དེ་གཟབ་གཟབ་བྱེད་དགོས་རེད། So the type of person needs, a type of person that who comes to this practice that must have five qualifications, and the first qualification is the one that Rinpoche had just explained, and one should sort of examine properly whether all of these qualifications present within oneself or not. ད་མཚན་ཉིད་གཉིས་པ་སྣོད་རུང་གཉིས་པ་དེ་འདི་རེད། ཐུན་མོང་བའི་ལམ་ཅི་བརྗོད་སྦྱངས་ནས། ཨ་ནི་དྲིལ་བུ་ཕྱི་ནང་གི་དཀྱིལ་འཁོར་དུ་ཞུགས། དབང་བཞི་ལེགས་པར་ཐོབ་ཐུབ་ཅིག་དགོས་རེད། དབང་བཞི་ཐོབ་པ་ཅིག་ཕྱི་ནང་གི་དཀྱིལ་འཁོར་གཉིས་ཟེར་དུས་ཕྱི་དཀྱིལ། ཕྱིའི་དཀྱིལ་འཁོར་དེ་འདི་རེད། དྲིལ་བུ་ལྷ་ལྔའི་དབང་ཐོབ་དགོས་རེད། ནང་གི་དཀྱིལ་འཁོར་ཟེར་དེ་ལུས་དཀྱིལ་གྱི་དབང་ཐོབ་དགོས་རེད། ད་ལུས་དཀྱིལ་སྒོམ་རྒྱུ་ཡིན་ཙང་། སྣོད་རུང་གསུམ་པ་དེ་ལ་དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་བསྲུང་ཐུབ་པ། བསྲུང་བ་ལ་བརྩོན་པ་ཅིག་དགོས་རེད། ད་སྣོད་རུང་བཞི་པ་མངོན་རྟོགས་ཀྱི་རིམ་པ་སོགས་ཉམས་ལེན་གྱིས་ཉམས་སུ་ལེན་རྒྱུའི་པའི་གནད་ལ་སྒྲོ་འདོགས་ཆོད་པ་ཟེར་བྱས་ནས། མངོན་རྟོགས་བདག་བསྐྱེད་འདོན་པོ་ཡག་པོ་ཅིག་མ་འདོན། དོན་དག་གོ། དོན་དག་དེ་ནི་པའི་བསམ་བློ་གཏོང་དུས་ཐེ་ཚོམ་བྱེད་མི་དགོས་པ། མི་ལ་སྐད་ཆ་དྲི་ནུ་མི་དགོས་པ། འོ་དེ་འདྲ་ཅིག་གི་པའི་ཞེ་གཅིག་ཕྲ་བ་མ་བྱུང་ནས་ར་རིང་ཙེ་ཅིག་སོ་སོའི་ཤེས་པ་ཡག་པོ་ཅིག་གིས་བྱེད་ཆོག་ཆོག་ཅིག་དགོས་རེད། སྣོད་རུང་ལྔ་པ་དེ་ལ་བླ་མ་ལས་ལྷ་འདི་གི་པའི་སྒོམ་འདི་ཉམས་སུ་ལེན་ཆོག་པའི་གནང་བ་ཞུས་ནས་བླ་མས་གནང་བ་ཞིག་དགོས་རེད། སྤྱིར་བཏང་ནས་ལས་ཀ་ག་རེ་བྱས་བྱས་རང་གི་བླ་མ་ལ་ཞུ་དགོས་རེད། འདི་བ་ཡིན་ན་ནི་གནས་ཀྱི་བླ་མ་ཟེར་མཁན་བསྟེན་དགོས་རེད་བ། གནས་ཀྱི་བླ་མ་བསྟེན། དེ་གཉིས་ཀོ་ལས་ཀ་གང་ཡོང་བ་དེ་དུས་གསུམ་གསུམ་གསུམ་བཀའ་འདྲི་ཞུ་དགོས་རེད། དཔེར་ན་ཞོགས་ཀས་ངས་དེ་རིང་ལས་ཀ་འདི་འདྲ་འདྲ་བྱེད་དགོས་འདུག་བྱེད་ཆོག་ཨ་ཡོང་སོང་ཟེར་ནས་གནང་བ་ཞུ་དགོས་རེད། ཆོག་ངེས་ཅན་བླ་མས་གནང་བ་སྤྲད་ཀྱི་རེད། བག་ཡོད་པར་སྒྲུབས་ཤིག་ཟེར། ཡག་པོ་བྱས་ཅིག་བག་ཡོད་ཚུལ་མཐུན་ཡག་པོ་བྱེད་ཨ་ཟེར། བག་མེད་གུ་ཡངས་མ་བྱེད་ཟེར་གྱི་ཡོད་རེད། འདི་བ་རེད་གོ། ཡང་གང་ག་ལ་མ་རེད། ཨ་ལི་འདི་བ་དེ་ཆུང་ས་དེ་རེད། ད་ཉི་མའི་གུང་ལ་ཅིག་ཞུ། དགོང་དག་ཙི་ལ་ཅིག་ཞུ། དུས་གསུམ་ཞུ་དགོས་ཡ་འདྲ་པོ་ཅིག་དུས་ཚོད་དེ་རེད། གློ་བུར་གྱི་བྱ་བ་ག་དུས་བྱུང་བྱུང་ཞུ་དགོས་རེད། ད་ཞུ་མི་དགོས་པ་ག་རེ་ཡོད་རེད་ཟེར་ན། བྱ་བའི་སྒོ་ནས་ཞུ་མི་དགོས་པ་དེ། འོ་འདི་རེད། ཆུ་འཐུང་གི་ཡིན་ན་ཆུ་འཐུང་དགོས་དུས་ང་ཆུ་འཐུང་ཆོག་ཅེས་ཞུ་དགོས་མ་རེད། གོས་ལོག་ལ་ཐལ་བ་འགོས་སོང་བདེ་སྡོད་གཏོང་ཡ་དེ་ཞུ་དགོས་མ་རེད། རྡུལ་སྤྲུག་བྱས་པ་རེད། དེ་ནི་རུང་མིན་ཐེ་ཚོམ་ཡོད་ན་ངེས་པར་དུ་ཞུ་དགོས་རེད། མི་རུང་བ་ཧ་གོ་ན་ཞུ་མི་ཆོག་རེད་ཡང་། ཆང་འཐུང་གི་ཡིན་ཟེར་མཁན་འདྲ་བོ། མི་གསོད་ཀྱི་རྐུ་མ་རྐུ་གི་ཡིན་ཟེར་མཁན་འདྲ་བོ་དེ་འདྲ་ཞུ་མི་རུང་བ་རེད། མི་རུང་ངེས་པའི་བྱ་བ་མི་ཞུ་སྟེ་ཞུ་ན་དགག་བྱ་ཡོད་པ་ཚུལ་ཁྲིམས་སྲུངས་ཟེར། ད། རྟེན་གྱི་སྒོ་ནས་དམིགས་བསལ་ག་རེ་ཡོད་རེད་ཟེར་ན། ཞུ་དགོས་མཁན་དེ་གང་ཟག་རང་དབང་ཅན་མ་ཡིན་པ་གི་གནས་ཀྱི་བླ་མ་བསྟེན་དགོས་རེད། གང་ཟག་རང་དབང་ཅན་གྱིས་བསྟེན་མི་དགོས་པ་རེད། གང་ཟག་རང་དབང་ཅན་ཟེར་ཡ་ག་འདྲ་ཅིག་རེད་ཟེར་ན། མི་ཡི་གནས་ཀྱི་བླ་མ་ཕར་བྱེད་མཁན། བསྙེན་པར་རྫོགས་ནས་ལོ་10་རེད་འདོད་མཁན། ལྔ་དྲུག་ཉེར་གཅིག་གང་ཡང་གཏོང་རང་དབང་ལྡན་མཁན། ད་མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བསྟན་པའི་ཡོན་ཏན་གསུམ་དང་ལྡན་པ་ཅིག་དགོས་པ་རེད། དེ་ཡིན་ན་ཨ་ནི། ལོ་10་རེད་སོང་ན་དེ་ནི། བླ་མ་ལ་ཕར་ཁྲིད་དགོས་མ་རེད། ལོ་10་མ་སོང་ན་ཕར་ལམ་ཐོག་དེ་ཡོད་ནས་ཕན་ཡ་མ་རེད། གསུང་རིག་པ་ཡིན་ཡང་མི་བྱའོ་གསུངས། གསུང་རིག་པ་ཟེར་དུས་དགྲ་བཅོམ་པ་རེད། གཞན་དུ་ན་གསུང་རིག་པ་ཡིན་ཡང་མི་བྱའོ། དགྲ་བཅོམ་པ་ཡིན་ནའི་གནས་ཀྱི་བླ་མ་བསྟེན་དགོས་རེད། ད་འདུལ་བའི་སྐབས་སུ་བའི་བླ་མ་བསྟེན་ལུགས་དེ་ལ་ཡང་བའི་ཕྱག་འཚལ་དགོས་རེད། གདན་གཅིག་སྒང་བསྡད་ཆོག་མ་རེད། རང་དེ་ལས་ལྷག་རྒན་གཞོན་ཡོད་ནས་བའི་གཅིག་དགེ་སློང་སྒྲུབ་ཚར་ལོ་4་སོང་ན་དགེ་སློང་སྒྲུབ་མཁན་དེ་ཁོ་གཉིས་བར་དུ་ལ་ལོ་4་རྒན་ལ་གཞོན་ཡོད་ན་གདན་གཅིག་སྒང་མཉམ་དུ་བསྡད་ཆོག་གི་མ་རེད། དགེ་འདུན་ཚོགས་ཚོགས་ན་ཆོག་གི་རེད། And ཤག་ལ་ཆོག་མ་རེད། འདུལ་བ་འདི་དེ་འདྲ་མཐའ་ཡས་པ་ཞིག་གསུངས་ཡོད་རེད་བ། ད་དེ་ལས་ལྷག་ཙམ་ཅིག་གི་ཡང་ཐེག་པ་ཆེན་པོའི་སྐབས་སུ་བྱང་ཆུབ་སེམས་དཔའི་དགེ་བའི་བཤེས་གཉེན་བསྟེན་ལུགས་དེ་ལས་ཟབ་པ་དགོས་པ་རེད། བླ་མ་ཡང་འདུལ་བའི་མཚན་ཉིད་པའི་འདུལ་བའི་སྐབས་ཀྱི་བླ་མ་ལས་བྱང་ཆུབ་སེམས་དཔའི་སྐབས་ཀྱི་དགེ་བའི་བཤེས་གཉེན་འདི་ཡོན་ཏན་ཆེ་བ་ཡོད། ཡོན་ཏན་10་དང་ལྡན་པ་ཅིག་དགོས་པ་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་པ། བརྩེ་བའི་བདག་ཉིད་སྐྱོ་བ་མེད་ལ་བསྟེན། ཡོན་ཏན་10་རེད། ཡོན་ཏན་10་ཆ་མ་ཚང་ནས་དེ་ནང་ཡང་གལ་ཆེ་ཆུང་ཞིག་གསུང་རྒྱུ་ཡོད་རེད། ད་དེ་ཚོ་གང་ག་བཤེས་གཉེན་བསྟེན་ཚུལ་སྐབས་སུ་ཁྱེད་རང་ཚོ་ལམ་རིམ་ནང་ལ་ཡོད་རེད། ལམ་རིམ་ལྟ་མཁན་ཤ་སྟག་ཡིན་ཙང་ཧ་གོ་གི་རེད་བ། ཧ་གོ་ནི་བས་ཐལ་ཆེ་བ་རུ་བཅས་ཕྱི་ནས་འོད་རིག་རིག་བཅས་ཚར་མེད་ན། ལམ་རིམ་ཞུ་དུས་ཨམ་ཅོག་ཅིག་ཉན་ཁ་བྱས། སང་ཉིན་གནངས་ཉིན་གཡུག་ཤག་གང་ག་ཕྱི་ཐག་གཏོང་། ད་ཡང་སྔགས་ཀྱི་སྐབས་སུ་དགེ་བའི་བཤེས་གཉེན་ཡང་དེ་ལས་ལྷག་པ་ཅིག་དགོས་ཀྱི་རེད། བསྟེན་ཚུལ་ཡང་དེ་ལས་ལྷག་པ་ཅིག་དགོས་ཀྱི་རེད། ཕར་ཕྱིན་གྱི་སྐབས་སུ་བྱང་ཆུབ་སེམས་དཔའི་སྡེ་སྣོད་ན་བཤེས་གཉེན་སངས་རྒྱས་སྒོམ་དགོས་པ་མ་རེད། སངས་རྒྱས་ལས་ཡོན་ཏན་བཀའ་དྲིན་ཆེ་བ་ལྟ་དགོས་པ་རེད། གསང་སྔགས་ཐེག་པའི་སྐབས་སུ་དགེ་བའི་བཤེས་གཉེན་སངས་རྒྱས་ཡིན་པ་དེ་སྒོམ་དགོས་པ་རེད། And རྣམ་པ་སངས་རྒྱས་སུ་སྒོམ་དགོས་རེད། ངོ་བོ་སངས་རྒྱས་ལས་ལྷག་ཟེར་རྣམ་པ་རྡོ་རྗེ་འཆང་དུ་སྒོམ་དགོས་ཡ་འདྲ་པོ་དེ་འདྲ་ད་མང་པོ་ཡོད། བླ་མའི་རྣལ་འབྱོར་དེ་ཚོ་ལ་བལྟས་ན་ཧ་གོ་གི་རེད་དང་གལ་ཆེ་རུ་ཆེ་རུ་འགྲོ་བ་རེད། ད་པའི་ལྷ་ཡི་རྣལ་འབྱོར་བསྒོམ་པ་དང་ལས་རུང་བྱས་པ་དང་བདག་བསྐྱེད་འདོན་པ་གང་ག་བླ་མ་ལ་ཞུ་དགོས་ཡ་རྒྱུ་མཚན་དེ་ས་བཅད་ནང་འདུག་བ་དེ་རེད། ཞུ་ལུགས་དེ་ང་རང་ཚོ་ཚོགས་ཚོགས་བསྡད་དུས་ཡིན་ན་བདག་བསྐྱེད་བླ་བརྒྱུད་མར་བཏོན་དབུ་མཛད་ཀྱིས། རང་ཉིད་སྐད་ཅིག་གིས་ཧེ་རུ་ཀ་དཀར་པོ་ཞེས་བྱ་འདུ་བྱེད་དྲི་བ་ཚོ་ཡེ་ཤེས་ཕག་མོ་མཆོད་པར་གྱུར་ཟེར་དོན་ཚན་བཞག་གི་རེད། མཆོད་གཡོག་ཡར་ལོངས། རྡོ་དྲིལ་བྱིན་རླབས་མཛད་པར་ཞུ་ཟེར་གི་རེད་མིན་ཡ། རྡོ་རྗེ་དྲིལ་བུ་བྱིན་རླབས་གནང་རོགས་གནང་ཞུ་བ་རེད། ཨ་ནི་གཞི་ནས་རྡོ་རྗེ་ནས་ཐབས་དང་དྲིལ་བུ་དེ་བཞིན་དབུ་མཛད་བསྐུལ་གི་རེད། དེ་ཚར་སོང་ན་ནང་མཆོད་བྱིན་རླབས་མཛད་པར་ཞུ་ཟེར་གི་རེད། ཡང་ཁཎྜ་རོ་ཡི་ཧོང་ཧོང་བའི་ནང་མཆོད་བྱིན་རླབས་བྱེད་དགོས་རེད། ཡང་ཕྱག་གསུམ་ཟེར་ནང་མཆོད་རྫོགས་སོང་ན་སྔོན་འགྲོ་མཆོད་གཏོར་བྱིན་རླབས་མཛད་པར་ཞུ་ཟེར་གི་རེད། དེ་ནི་ཁཎྜ་རོ་ཡི་གསུམ་པ་ཨ་གམ་པ་ཏི་སྔོན་འགྲོ་མཆོད་པ་བྱིན་རླབས། ཡང་ལས་རླུང་གི་བཅུད་སྔོན་འགྲོ་གཏོར་མ་བྱིན་རླབས་གནང་གི་རེད། དེ་ཚར་སོང་ན། ཨ་ནི་འདོན་པ་ཚིག་ཤོ་ལོ་ཀ་གཅིག་ཚར་གསུམ་འདོན་རྒྱུ་ཡོད་རེད། རྣལ་འབྱོར་ལ་ནི་ཉེ་གནས་རྫུ་འཕྲུལ་གྱི་གཏོར་བྱེད་ཀྱི་རེད། འོ་དེ་གཏོར་སོང་དེ་ནི་མཎྜལ་ཕུལ་དགོས་རེད། མཎྜལ་ཕུལ་ཡ་དེ་རྒྱུད་སྟོད་རྒྱུད་སྨད་ཀྱི་ལུགས་སྲོལ་གཅིག་ནི་སྙན་གསན་དེ་མཆོད་གཡོག་གིས་ཞུ་དགོས། གཅིག་ནི་དབུ་མཛད་ཀྱིས་བསྐུལ་བཞག་གི་རེད། བླ་མ་དང་གཙོ་བོ་ཐ་མི་དད་པ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོས་དཀྱིལ་འཁོར་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཡོན་དུ་ཞིང་ཁམས་འབུལ་བར་ཞུ་ཟེར་བདག་བསྐྱེད་ཡིན་ན། འདི་བདེ་མཆོག་དེ་འདོན་དུས་ལུས་དཀྱིལ་ཡིན་ན་ནི། བླ་མ་ཧེ་རུ་ཀ་དང་། གར་ས་བླ་མ། ཧེ་རུ་ཀ་དང་དབྱེར་མ་ཕྱེད་པའི་དཔལ་ལྡན་བླ་མ་དང་། ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཡོན་དུ་ཟེར་གི་རེད། བྱས་ཙང་འོ་དེ་ཞུ་ཡག་དེ་འདི་ཞུ་ཡག་དེ་རེད། མཎྜལ་གྱི་ཕུལ་གི་འདུག་དུས་རྒྱུན་ང་ཚོ་འདོན་དུས་ས་གཞི་སྤོས་ཀྱི་མཎྜལ་བསྡུས་པ་འདོན་གི་འདུག་འོ་དེ་རེད། ཨ་ལས་མཆོད་འབྲུ་བཀྲམ་གི་རེད། མཆོད་གཡོག་གིས་འབྲུ་གཅིག་བཀྲམ་ད་དུས་ཏོག་ཏོག་བྱེད་ཡག་འབྲུ་དེ་བཀྲམ་བཀྲམ་ཚར་སོང་ན་འབྲུ་ཚུགས་ཀྱི་བསྡུ་གི་རེད། ཏེ་ཏེ་ཏེ་བསྡུ་གི་རེད། འོ་བསྡུ་བསྡུས་བཞག་པ་དེ་མཎྜལ་རེད། དེ་མཎྜལ་དེ་བླུགས། མཆོད་གཡོག་གིས་ཕུལ་ན་དབུ་མཛད་ཀྱིས་ཕུལ་ན་མཎྜལ་དེ་ཕུལ། ཨ་ནི་མཎྜལ་དེ་ཡར་བཀྱག་ས་གཞི་སྤོས་ཀྱི་རྟགས་འཐེན་བསྡད་དུས་ཡར་བླ་མའི་སྐུ་མདུན་ཁེངས་འོང་གི་རེད། བླ་མ་གིས་མཎྜལ་བླ་མ་ལ་ཕུལ་བ་མ་རེད། ཚོགས་ཀྱི་སློབ་དཔོན་ལ་ཕུལ་བ་མ་རེད། ཚོགས་པ་དམག་གིས་བླ་མ་ལ་ཕུལ་རེད། རྣལ་འབྱོར་ལ་གནས་པར་ཞུ། བླ་མ་གིས་རང་གི་བླ་མ་ལ་ཕུལ་དགོས་རེད། བྱས་ཙང་དེ་ནས་ཡང་འབྲུ་འདྲ་ཅིག་མེ་ཏོག་འདྲ་ཅིག་གས་དེའི་སྒང་དེ་བཞག་མཆོད་གཡོག་གིས་ཡར་ཁྱེར། རྟེན་གྱི་དྲུང་དུ་ཡར་བསྒྲིགས་ཤོག་རེད། ད་བདག་བསྐྱེད་མཆོད་པ་བྱིན་རླབས་ཚར་ནས་མཎྜལ་དེ་ཕུལ། མཎྜལ་ཕུལ་ཚར་སོང་ན། ཚོགས་པ་དམག་གིས་ཕུལ་ཡ་ཚོགས་ཀྱི་སློབ་དཔོན་ལ་ཕུལ་རེད། ལྷ་ཡི་རྣལ་འབྱོར་ལ་གནས་པ་གནང་རོགས་གནང་ཟེར་བྱས་ནས་ཕུལ་རེད། བླ་མ་ཁོ་རང་གིས་མི་བླ་མ་ལ་ཕུལ་དགོས་ཡིན་ཙང་ཡར་བླ་མ་ལ་ཕུལ་རེད། ཨ་ནི་མཎྜལ་འདོན་པ་ཚོ་ཡིན་ན་འགོ་ཁྲིད་མཎྜལ་ལ་ག་ནས་ཡར་ལྟ་ཡ་མེད་ཟེར་ཚར་སོང་ན། བླ་མས་མར་གསུང་ཡ་དེ་ལ། ད་དགོངས་པའི་བླ་མ་གིས་གསུང་བྱོན་གི་མ་རེད་བ། དེ་ཡིན་ཙང་གྲལ་མགོ་བསྡད་མཁན་གྱིས་གསུང་དགོས་རེད། གྲལ་མགོ་དགེ་བཤེས་སུ་འདྲ་ཅིག་ཡིན་ན། བཤགས་པ་དང་གདམས་པ་སྔོན་དུ་འགྲོ་བ་ཅན་གྱི་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཟེར་མར་ཚོགས་པ་ལ་དེ་ལབ་དགོས་རེད། དེ་ལ་ནི་རྒྱུད་སྟོད་ཡིན་ན་ནི་དེ་རང་ལབ་དང་། སྐྱབས་འགྲོ་དབུ་མཛད་བསྐུལ་ཡོང་གི་རེད། རྒྱུད་སྨད་ཡིན་ན་སྐྱབས་འགྲོ་ཡ་དེ་ཁ་ཐུག་བསྐུལ་དགོས་རེད། བླ་མས། བཤགས་པ་དང་གདམས་པ་སྔོན་དུ་འགྲོ་བ་ཅན་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ། ཡིད་ཀྱིས་རོལ་པ་དེ་མན་ད་འདྲེ་འགྲོ་ཟེར་གསང་འདུས་ཡིན་ན། རྡོར་སེམས་སྒོ་ནས་མགོ་བསྐུལ་སྐྱོན་དགོས་རེད་བླ་མས། And བཤགས་པ་དང་གདམས་པ་སྔོན་དུ་འགྲོ་བ་ཟེར་དུས་ཨ་ལས་ལྷ་ཡི་རྣལ་འབྱོར་བདག་བསྐྱེད་ལྷ་མ་བསྒོམ་གོང་ལ་བཤགས་སྡོམ་བྱས་ཤོག་ཟེར། ལྟུང་བ་བཤགས་བསྡམས་བྱས་ཤོག་ཟེར། ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ལྟུང་བ་བཤགས། འོ་འདུག་སེ་བྱས་ཡོད་པའི་ཁུལ་རེད། ད་འདི་ཚོ་ལ་གོ་བ་རེ་བ་ཆགས། མིག་དཔེ་མཐོང་མྱོང་ན་ཡག་པོ་ཡོད་རེད་དེ། མཎྜལ་ཞུ་ལེན་དང་མཆོད་པ་བྱིན་རླབས་ཀྱི་མཆོད་གཡོག་གི་ཞུ་ལེན་བྱེད་ཡ་ཚོ་ཁྱོད་ཚོ་མཐོང་མ་མྱོང་རེད། དེ་ཚོ་མཐོང་མྱོང་ན་དགོས་པ་རེད་པ། དེ་ཚོ་ཧ་གོ་གི་རེད། ལས་ཀ་ཚང་མ་བླ་མ་ལ་ཞུ་དགོས་ཡ་ཕྱོགས་གཅིག་དེ་རེད། ལྷག་པར་མཚམས་བསྙེན་སྒྲུབ་རུ་དེ་འདྲ་བྱེད་ཡ་ཡིན་ན་ལས་རུང་བའི་བདག་བསྐྱེད་སྒོམ་ཡ་དེ་ཚོ་རང་གི་བླ་མ་ལ་དངོས་སུ་ཞུ། བླ་མ་ཞལ་མ་བཞུགས་ན་ནི་མདུན་ལ་བླ་མ་བདག་བསྐྱེད་ངོ་ལ་མཎྜལ་ཕུལ་ཡ་དེ་རེད། མགོ་དེ་མཎྜལ་ཅིག་ཕུལ་རྒྱུ་ཡོད་རེད་དང་རྟག་པར་ཞིག་ཕུལ་གི་འདུག་བ། འོ་དེ་རེད། ད་སྒོམ་མཁན་གྱི་རྟེན་དེ་ཁྲིད་ཁྲིད་ཨང་ཀི་དང་པོ་ཅིག་བྱེད་དགོས་རེད། གང་དུ་སྒོམ་པའི་གནས་དེ་དྲག་གི་རེད། ག་པར་སྒོམ་ནས་ཆོག་གི་རེད། སོ་སོའི་ནང་ལ་སྒོམ་ཆོག་རེད། གུར་ནང་ལ་སྒོམ་ཆོག་རེད། རི་མཐོ་ས་ལ་སྒོམ་ཆོག་རེད། ལམ་ཁ་ལ་སྒོམ་ཆོག་རེད། ནུས་པ་ཡོད་ན་དུར་ཁྲོད་འདྲ་པོ་དང་དེ་འདྲ་བའི་ཚུགས་པོ་ཡོད་ས་ལ་སྒོམ་ཆོག་རེད། བྱས་ཙང་རེད། དེ་ཡིན་ནའི། རྒྱུད་ནི་གསུང་སྟངས་གཅིག་གི་ནི་རྒྱུད་འདི་ལ་ཁ་སང་བཤད་ཡ་རྩ་རྒྱུད་བཤད་རྒྱུད། འདི་རེད། ཕྱོགས་མཐུན་རྒྱུད་ཡོད་ཡིན། དེ་འདྲ་མང་པོ་ཡོད་པའི་ནང་ནས་མངོན་བརྗོད་བླ་མ་ལེའུ་4པ་ནང་ལ་སོང་། རི་བོ་དང་ནི་རི་རྩེ་དང་། རི་མགོ་དང་རི་གི་རྩེ་མོ་དང་། ཆུ་བོ་ཆེན་པོའི་ངོགས་དག་དང་། ཆུ་ཆེན་པོ་གི་འགྲམ་རེད། རྒྱ་མཚོ་ཆེན་པོའི་འགྲམ་དག་དང་། རྒྱ་མཚོ་ཁ་ལ་རེད། ཤིང་གཅིག་པ་དང་དགེ་བའི་གནས་སུ། ཤིང་རྐང་གཅིག་མ་གཏོགས་མེད་མཁན། ཤིང་རྐང་གཅིག་གི་གྲིབ་ནག་ཕར་ཤིང་གཞན་པ་ལ་མ་ཐུག་ཤིང་གཞན་པའི་གྲིབ་མ་གི་ཚུར་བས་མ་རིག་མཁན་གྱི་ཤིང་རྐང་གཅིག་ཟེར་ཡ་དེ་ལ་ཨ་ནི་འདྲེ་ཚོགས་ཀྱི་ཡོད་རེད། ས་ཆ་ཚུགས་པ་རུ་བརྩི་ཡ་རེད། འོ་དེ་འདྲ་རྩ་ལས་སྒྲུབ་པ་རྒྱག་ཆོག་རེད། For this kind of practice. གནས་ཡིན་པ་གསུངས་བྱུང་བས། ལ་ལབ་ཡིན། ཤིང་གཅིག་པ། ད། ཤིང་གཅིག་པ་ལབ་ཡིན། ཤིང་གཅིག་པ་དེ་བྱས། རྒྱ་མཚོའི་འགྲམ། ཆུ་བོའི་འགྲམ། ཆུ་བོ་ཆེན་པོའི་ངོགས། རི་ཡི་རྩེ། འོ་དེ་འདྲ་སྒོམ་ཆོག་པ་སོང་། ད་སྣ་ཚོགས་དམ་པའི་ལྡུམ་ར་ཟེར་ཡ་དེ། པའི་མེ་ཏོག་གི་འདྲ་པོ་དེ་འདྲ་ལྡུམ་ར་ཡོད་ས་འགྲོ། ལྷ་ཁང་དང་། མཆོད་རྟེན་ཡོད་ས་དང་། མ་རྨོས་ཞིང་ཟེར་ཡ་འདྲ་བོ་དང་། ལམ་གྱི་གཞི་བཞི་མདོ་བའི་ལམ་བཞི་འགྲམ་འདྲ་བོ་དང་། འོ་དེ་འདྲ་གསུངས་ཡོད་རེད། བདེ་མཆོག་ཁོ་རང་གི་རྩ་རྒྱུད་ལེའུ་དང་པོ་ནང་གསུང་ཡ་བྱས་ན་ནི་རི་བོ་ཚང་ཚིང་སྨན་ལྗོངས་སམ། རི་མགོ་རེད་བྱས། ཚང་ཚིང་ཟེར་ཤིང་ནགས་སྟུག་པོ་ཡོད་ས་རེད། སྨན་ལྗོངས་སུ་སྨན་གྱི་ཤིང་མང་པོ་ཡོད་ས་རེད། ཆུ་བོ་ཆེན་པོའི་ངོགས་དག་དང་ཆུ་ཆེན་པོ་གི་འགྲམ་ལ་རེད། གདོད་ནས་གྲུབ་པའི་དུར་ཁྲོད་དུ་དེ་ནི་དཀྱིལ་འཁོར་བསྒོམ་པར་བྱ། གདོད་ནས་གྲུབ་པའི་ཚུལ་སྔ་མ་ནས་ཡོད་བསྡད་པའི་དུར་ཁྲོད། འོ་ད་དེ་འདྲ་ལ་གནས་རྩུབ་པོ་དེ་འདྲ་གསུངས་ཡོད། འཇམ་པོ་གསུངས་ཡོད་རེད། དོན་དག་ཡང་སྙིང་ང་རང་ཚོ་ལས་དང་པོ་བ་ལ་རྩུབ་པོ་ས་ལ་ཞེད་བསྡད་ཡ་འདྲ་པོ་བར་ཆད་ཡོང་ཡ་འདྲ་པོ། དེ་འདྲ་གི་ཕར་མ་ནོན་པ་ཡིན་ཙང་གནས་འཇམ་པོ་སོ་སོ་སྡོད་ས་འདྲ་པོ། པའི་མཐུན་རྐྱེན་འཛོམས་ས་ཡག་པོ་ཅིག་དགོས་རེད། མདོ་སྡེ་རྒྱན་ལས་གསུངས་ཡ་འདྲ་པོ། གནས་བཟང་བ་དང་ས་བཟང་བ་དང་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་གསུངས་ཡ་འདྲ་པོ། ས་ཆ་འཇམ་པོ། ཀྱ་ཅོར་གྱི་སྒྲ་མེད་པ། ཉིན་མོ་པའི་རྐུན་མ་འདྲ་པོ་དེ་འདྲ་དང་ཟང་ངེ་ཟིང་ངེ་གི་སྐད་ལོག་མེད་པ། མཚན་ནག་གོ་རྐུན་མ་འདྲ་པོ་གཅན་གཟན་འདྲ་པོ་ཡོང་རྒྱུ་མེད་པ། འདྲེ་འདྲ་པོ་དེ་འདྲ་མེད་པ། ཡིད་དང་མཐུན་པ། ས་བཟང་བ་ཟེར་དུས་ས་ཆ་དེ་སྒང་ལ་ཡུན་རིང་བསྡད་པའི་ས་གི་རླུང་གི་ན་ཚ་མི་སྐྱེས་པ། ནི་གྲོགས་བཟང་ཟེར་རོགས་པ་ཡང་ཁོང་ཁྲོ་དཀྲུག་མཁན་སྐྱོན་བསྟན་པ་པའི་ཉོན་མོངས་འཕེལ་བའི་ཆགས་སྡང་རྨོངས་གསུམ་སྤེལ་མཁན་རོགས་པ་དང་མཉམ་དུ་མ་བསྡད་པ་བྱས། གྲོགས་བཟང་བ་གཅིག་དང་། འོ་དེ་འདྲ་གལ་ཆེན་པོ་བྱས་ནས་སྒྲུབ་གནས་དེ་འདྲ་གསུངས་ཡོད་དང་དེ་འདྲ་གཅིག་དགོས་རེད། འདི་ནང་གསུངས་ཡ་འཇམ་རྩུབ་གང་ག་གསུངས་ཡོད་རེད། དེ་སོ་སོའི་ནུས་པ་ལ་རག་ལས་པ་རེད། ནུས་པ་ཕྲན་བུ་ཐོག་ནས་བྱང་ཆུབ་སེམས་ཡག་པོ་འབྱུང་། སྟོང་ཉིད་ཡག་པོ་སྒོམ་ཐུབ། ད་འདྲེ་རིལ་བུ་ཅིག་སླེབས་ཡོང་ནས་པས་ཟ་གི་འདུག་ནས་བློས་གཏོང་ནས་པས་མ་སེམས་ཅན་བཀའ་དྲིན་ཅན་ཡིན་ས་ཁོ་ལ་པས་སྤྲད་བསམ་པ་རིལ་བུ་ཅིག་བྱང་ཆུབ་སེམས་ཀྱི་སྒོ་ནས་པས་སྤྲད་ཐུབ་ཡག་འདྲ་པོ། ད་ནང་བཞིན་གྱི་པས་འཇིགས་པ་རིལ་བུ་སྐྲག་སྣང་འདྲ་བྱུང་ན་སྟོང་པ་ཉིད་བསྒོམས་ནས་པས་དེའི་ངང་ནས་ཞི་ཐུབ་ཡག་འདྲ་པོ། དེ་འདྲ་གི་སྐབས་ལ་ཨ་ནི་དེ་འདྲ་ཚུགས་ས་ལ་དགོངས། ད་ནོ་དེ་ལས་ཡར་ལྷག་ཙམ་བྱུང་ནས་ས་ཐོབ་སོང་ན། ཨ་ནི་ས་ཐོབ་འཇིགས་པ་ལྔ་དང་བྲལ། གད་པ་འདི་ཡོང་ཡག་འདྲ་པོ། གཅན་གཟན་གདུག་པ་ཅན་ཡོང་ཡག་འདྲ་པོ། ཇག་པ་རྐུན་མ་ཡོང་ཡག་འདྲ་པོ། དེ་ནི་སྡུག་ཤོས་དེ་འདྲ་ལ་དགོངས་འགྲོ་གི་ཡིན་ན། ཨ་ནི་ཁྱོན་ཆེ་བ་ཡོད་རེད། ཡག་པོ་ཡོད་རེད། ཡང་ང་རང་ཚོ་དེ་འདྲ་ཡོད་མ་རེད། བྱས་ཙང་དང་པོ་མདོ་སྡེ་རྒྱན་ལས་གསུངས་ཡག་བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་བས་རྙེད་ཟེར་ཡ་དེ་ད་བས་སྒྲུབ་པ་རྒྱག་ཡུན་རིང་དེའི་ནང་ནས་ཟས་ཟ་ཡག་དང་གོན་ཡག་དེ་ཚོ་རྙེད་ཡག་མཐུན་རྐྱེན་རྙེད་སླ་པོ། གནས་བཟང་པོ། ས་བཟང་པོ། རོགས་པ་བཟང་པོ། འོ་དེ་འདྲ་ཡོད་ས། བས་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་དེ་འདྲ་ལ་སྒྲུབ་ཤོག་གསུངས་ཡག་དང་། སངས་རྒྱས་ཀྱི་གསུང་ཡག་ལ་ཡང་འདི་ཡོད་རེད་དང་། ལུང་དྲངས་གནང་འོ། དཔུང་བཟང་གིས་ཞུས་པའི་རྒྱུད་ནང་ལ་བྱ་རྒྱུད་རེད་དེ། བྱ་རྒྱུད། སྤྱོད་རྒྱུད་གཉིས་ཀྱི་ཐུན་མོང་རེ་ཅིག་བཤད་རྒྱུ་ཡིན་ནོ། དཔུང་བཟང་གིས་ཞུས་པའི་རྒྱུད་ནང་ལ་སངས་རྒྱས་བྱང་ཆུབ་སེམས་དཔའི་བསྟན་པ་ཡི། གནས་སུ་འདས་ན་ཡིད་འོང་དངོས་གྲུབ་ཐོབ་ཟེར་མོད། སངས་རྒྱས་བྱོན་ས་གི་ས་ཆ། བྱང་ཆུབ་སེམས་དཔའ་ཆེན་པོ་ཚོ་བཞུགས་ས། བླ་མ་གོང་མ་རྣམས་ཀྱིས་སྒྲུབ་པ་མཛད་ནས་དངོས་གྲུབ་བརྙེས་ས་གི་ས་ཆ་སྒྲུབ་ཕུག་འདྲ་པོ་དེ་འདྲ་དང་། འོ་དེ་འདྲ་ལ་འགྲོ་གི་ཡིན་ན་ནི། གནས་ཀྱི་གང་ཟག་བྱིན་གྱིས་བརླབས་ནས་སོ་སོའི་བསམ་པ་ཡག་རུ་འགྲོ་ཡག་འགྲོ་དེ་འདྲ་ཡག་པོ་ཡོད་རེད། གང་ཟག་གི་གནས་བྱིན་གྱིས་བརླབས། གནས་ཀྱི་གང་ཟག་བྱིན་གྱིས་བརླབས་པ་གཉིས་ཡོད་རེད། གང་ཟག་གི་གནས་བྱིན་གྱིས་བརླབས་ཟེར་དུས་ས་ཆ་ཡག་པོ་མེད་ནའི་བླ་མ་རྩ་ཆེན་པོ་གདན་འདྲེན་ཞུ། བཞུགས་ཞག་ཁ་ཤས་འདྲ་བཞུགས། ཡང་རབ་ལ་བྱུང་ན་ཞལ་འདོན་གསུང་བའི་རྟགས་སུ་བཞུགས་ནི་རེད། འདི་མེད་ནའི་ཞག་པོ་རི་རྩེར་བཞུགས་རོགས་བྱས་ནི་རེད། བླ་མའི་བྱིན་རླབས་ཀྱིས་ས་ཆ་དེ་ཡག་རུ་འགྲོ་གི་ཡོད་རེད། མཇུག་མ་དེ་གོང་ལ་འདོན་པ་བཏོན་ཕྱི་ལྟར་སྒྲུབ་པ་རྒྱག་གི་ཡིན་ན་སྐྱོན་ཡོད་མ་རེད། གང་ཟག་གི་གནས། གནས་ཀྱི་གང་ཟག་བྱིན་གྱིས་བརླབས་ཟེར་བླ་མ་དམ་པའི་སྒྲུབ་གནས་སངས་རྒྱས་བྱང་ཆུབ་སེམས་དཔའ་གི་ཞབས་ཀྱིས་བཅགས་པ། དེ་འདྲ་གི་ས་ཆ་ལ་འགྲོ་གི་ཡིན་ན་གང་གནས་ཀྱི་ཚུགས་བྱིན་གྱིས་བརླབས་ནས་སོ་སོའི་བསམ་པ་ལས་སུ་རུང་བ། ཉོན་མོངས་དུག་གསུམ་ཆུང་བ། སྒྲུབ་པ་ལམ་ལ་འགྲོ་བ། བྱང་ཆུབ་ཀྱི་སེམས་སྐྱེ་སླ་བ་ཡག་པོ་ཡོང་རྒྱུ་ཡོད་རེད། སྔན་མ་ཡིན་ན་རྒྱལ་པོ། རྒྱལ་བ་འབྲོམ་སྟོན་པའི་སྒྲུབ་ཕུག་ཅིག་ཡོད་རེད། སྒྲུབ་ཕུག་དེ་ནི་ས་ཁག་ཅིག་ལས་ཡོང་ནས་ཨ་ནི་མཚམས་བསྙེན་སྒྲུབ་བྱེད་མཁན་དང་ལམ་རིམ་སྒོམ་མཁན་གྱི་ས་དེ། སྦ་ཁུང་སྒང་ལ་སྙེ་ཁ་ཐུག་དེ་བྱུག་གི་ཡོད་རེད། དེ་འདྲ་བྱུག་ནས་པའི་བྱང་ཆུབ་སེམས་སྐྱེ་སླ་བ་འདྲ་པོ་དེ་འདྲ་ཡོང་རྒྱུ་ཡོད་རེད། ས་ཆ་དགེ་འདུན་གྱི་སྡེ་ཡོད་ས་དགོན་པ་ཡིན་ན་ནི། དགོན་པ་དང་ལ་སྐྱེས་བུ་དམ་པ་མང་པོ་ཕེབས་ནས་ཡག་པོ་ཡོད་རེད་བ་དེ། གྲྭ་པ་ནང་འཁྲུག་མ་རྒྱག་པ་ཅིག་དགོས་རེད། དགེ་འདུན་གྱི་སྡེ་པའི་གཞི་ལོང་བ་ཡན་ཆད་ཀྱི་ཕར་ཚུར་རྒྱག་རེས་རྒྱག་ནས་པའི་འཁྲུག་པ་རེ་ཤོར་ཡོད་ན་ས་ཚིག་སོང་ནས། དེ་སྒང་ལ་རྟོགས་པའི་ཡོན་ཏན་མི་གཅིག་ངས་སྐྱུག་བྲོ་ཅིག་རེད་འགྲོ་གི་ཡོད་རེད། རང་གི་བླ་མ་ལ་ཡང་དད་ལོག་བྱས་བརྙས་སྨོད་བྱས་གཤེ་སྐུར་བཏབ་མཁན་ཡིན་ན་ནི། ཨ་ནི་ཁོ་སྡོད་ས་གི་ས་ཆ་ཐོག་ལ་ཡོན་ཏན་སྐྱེ་གི་མ་རེད། ཁོ་དང་མཉམ་དུ་ལུང་པ་གཅིག་ནས་བསྡད་ནས་པའི་ཆུ་མིག་གཅིག་གི་ཆུ་མཉམ་དུ་འཐུང་ནས་རང་ལ་ཡོན་ཏན་སྐྱེ་གི་ཡོད་མ་རེད། འོ་དེ་དམ་ཉམས་ཀྱི་གྲིབ་ཕོག་པ་རེད། དེ་ནི་ག་བ་བསྡད་ནས་པའི་འདི་རེད་དང་། ཉམས་གྲིབ་མ་ཕོག་དེ་གཙོ་ཆེ་ཡོད་རེད། ཉམས་གྲིབ་ཀྱིས་མ་གོས་པ་གཅིག་ ཡིན་ནའི་བྱང་ཆུབ་ལམ་གྱི་རིམ་པ་དེ་ཡག་པོ་སྒོམ། བྱང་ཆུབ་སེམས་ཡག་པོ་སྒོམ། ཆོས་དེ་གཙོ་བོ་རེད་མ་གཏོགས་ཆོས་ཡག་པོ་ཅིག་སོ་སོའི་པའི་སེམས་ཐག་གཅོད་ནས་བྱས་ཐུབ་ན། ས་ཆ་དེ་སྐྱིད་པོ་ཅིག་དང་ཡག་ས་ཞེ་དྲག་དགོས་ཀྱི་མ་རེད། ཉམས་གྲིབ་མ་ཕོག་ཅིག་དང་དགེ་འདུན་སྡེ་འཁྲུག་བྱས་པ་མིན་པ་ཅིག་བྱུང་ན་འགྲིག་གི་ཡོད་རེད། ང་ད་ཁ་སང་ཁ་ཉིན་ཞུ་ཡ་སྟག་ཕུ་རྡོ་རྗེ་འཆང་ཡོད་ཨ། སྟག་ཕུ་རྡོ་རྗེ་འཆང་བཞུགས་ས་དེ་རི་ཁྲོད་དེ་ལ་དགེ་འཕེལ་བྱང་ཆུབ་གླིང་ཟེར་ས་ཡི་གེ་རི་ལ་ཡར་ཡོད་རེད། སྟག་ཕུ་ལུང་པ། ཁོང་གི་དགོན་པ་དེ་མི་གའི་ཤང་གི་ཕ་ནང་ངོས་དེ་བ་ཅིག་ཡར་མར་རིག་ས་ཡོད་མ་རེད། དགོན་པ་རེད། ཁོང་ནི་དུས་རྒྱུན་སངས་རྒྱས་ཡི་དམ་སུ་འདྲ་ཡིན་ནའི་ཅིག་པའི་ཞལ་གཟིགས་ནས་ཁོ་ར་བཀའ་ལུང་ཞུ་ཆོག་ཆོག་ཡོད་རེད་དེ། དགོན་པ་མི་གི་གྲྭ་པ་ཚོ་རྒྱབ་རྒྱབ་རེད། ནང་འཁྲུག་རྒྱབ་ནས་ཁ་མཆུ་རྒྱབ་ནས་ཕར་ཚོགས་ཚུར་ཚོགས་ཚོགས་ཚོགས་པ་པའི་ཕར་ཚོགས་ཚུར་ཚོགས་བྱས་ནས་ཁ་མཆུ་རྒྱབ་འཁྲུག་པ་ཤོར། དེ་ནས་བཟུང་བ་ཁོ་རང་ལ་ཉམས་གྲིབ་ཕོག་ནས་ཁོ་རང་དགོན་པ་གི་འཁྲུག་པ་རྒྱབ། ཁོ་རང་དེར་ཕེབས་ཡོད་མ་རེད། ཡོད་མ་རེད་དེ་ཉམས་གྲིབ་ཕོག་ནས་པའི་སངས་རྒྱས་བྱང་སེམས་ཀྱི་ཞལ་གཟིགས་རྒྱུ་ཕར་ལྟར་བཞག་ཅི་ཡང་མ་མཇལ་ལས་པའི་སྟོང་པ་ཁོ་ར། གསུང་བྱོན་རྒྱུ་ཕར་ལྟར་བཞག་ཞལ་ཡང་མ་གཟིགས་པ་བྱས་ནང་ཐུང་ཐུང་ཆགས་སོང་རེད། སྐུ་ངོ་ཤ་གཟུགས་དམག་སྤྱི་བྱས་ནས་ཆབ་མདོ་ལ་མར་ཕེབས་པ་རེད། བླ་མ་ཕག་མོ་ཁ་རིན་པོ་ཆེ་གི་སློབ་མ་ཡོད་དོ་མེད་དོ་ཤ་གཟུགས་རིན་པོ་ཆེ་རེད། ཁྱེད་རང་མི་སྒེར་འགྲོ་ནས་ལས་ཉིན་གང་ག་སྟག་ཕུ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཤོག་གསུངས། ཨ་ནི་ཁོང་མི་སྒེར་སྟག་ཕུ་རིན་པོ་ཆེ་ལ་བཅར་ནས་བཀའ་འདྲི་ཞུས་ཙང་དེང་སང་ང་བཤད་ཡ་མི་འདུག་ནག་ཁུང་རེད་གསུང་གི་ས། ཨ་ནི་འདི་བྱས་པ་ཡིན། སྦྱིན་སྲེག་ཟ་རྒྱུ་མཁའ་འགྲོ་སྦྱིན་སྲེག་འབུམ་གཅིག་ས་མཚམས་འབུམ་གཅིག་ཡིག་བརྒྱ་འབུམ་གཅིག་དམ་ཚིག་རྡོ་རྗེ་འབུམ་གཅིག་འོ་དེ་འདྲ་རང་གིས་འདོན་ཐུབ་པ་རང་གིས་འདོན། མི་ལ་གླ་སྤྲད་ནས་འདོན་བཅུག་པ་མི་ལ་བྱས་བཅུག་དེ་འདྲ་བྱས་པ་ཡིན། ལྟུང་བཤགས་འབུམ་གཅིག་བྱས་བཏོན་པ་ཡིན། ད་གཞི་ནས་ཞལ་དང་མཇལ་གི་འདུག་བླ་མ་སངས་རྒྱས་བྱང་སེམས་ཞལ་རྩ་ནས་གསུང་བྱོན་གི་མི་འདུག་ད་དུང་ཡང་དེ་འདྲ་བྱེད་ཀྱི་ཡོད། ད་མགྱོགས་པོ་རང་གསུང་བྱོན་མོད། རྗེ་བཙུན་སྒྲོལ་མ་ཞལ་འཛུམ་ཙམ་འཛུམ་ཙམ་བྱེད་ཀྱི་འདུག་གསུང་བྱོན་སོང་ན་ངས་སྐུ་ངོ་ཁྱོད་རང་ལ་ནི་བརྡ་བྱེད་ཆོག་ཨ་གསུངས་པ་རེད། ད་ཉམས་གྲིབ་ཟེར་མཁན་དེ་འདྲ་ཡོད་རེད་ཡ། དེ་འདྲའི་ལ་སོང་ཙང་གནས་དེ་རྩ་ཆེན་པོ་རེད། ངེས་པར་དུ་ཡང་བརྟག་དཔྱད་བྱེད་ཡག་པོ་ཞིག་དགོས་ཀྱི་ཡོད་རེད། སོ་སོའི་སྡོད་སའི་ཁང་པ་ནང་ལ་ཡིན་ནའི་རེད། གཙོ་བོ་སོ་སོའི་སེམས་ལ་རག་ལས། ལམ་རིམ་དེ་ཡག་པོ་ཅིག་ཡོད་བསམ་བློ་གཏོང་དགོས་རེད། ལམ་རིམ་བསམ་བློ་གཏོང་ནས་མཚམས་ནང་བསྡད་ནས་ལམ་རིམ་གྱི་བཟླས་སྒོམ་བྱས། ཐུན་བསྡད་ནས་ཡི་དམ་བཟླས་པ་བྱས་ནས། མཚམས་བསྡད་ནས་སྔགས་དངོས་གཞི་བགྲངས་པའི་སྐོར་སྔགས་ཀྱི་བཟླས་དམིགས་བྱེད་རྒྱུ་བྱེད་དགོས་རེད་དེ། དེའི་བར་དུ་དེ་ལམ་རིམ་གྱི་དམིགས་སྐོར་རེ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 ་མར་བསྐྱང་གི་ཡིན་ན་མཚམས་ཟླ་བ་གསུམ་བསྡད་ཀྱི་ཡིན་ན་ལམ་རིམ་ཡོངས་རྫོགས་ཅིག་འགྲོ་གི་རེད། པས་མྱོང་བ་ཐོན་ཐུབ་པ་ཅིག་ཡོང་གི་རེད། འོ་དེ་འདྲ་བྱུང་ན་ཡག་པོ་ཡོད་རེད། དེ་མ་བྱས་པ། འོ་ད་ཁ་ཤས་མཚམས་ཁང་ནང་ལ་ཡར་འཛུལ། དེ་ནས་ཡི་དམ་མ་སྒྲུབ་པ་བྱས། བྱང་ཆུབ་སེམས་མ་བསྒོམ་པ་བྱས། འོ་གདོན་འདྲེ་སྒྲུབ། ངན་སྔགས་སྒྲུབ། མཐུ་སྒྲུབ། མི་ན་བཅུག་མི་ཤི་བཅུག་ཡག་གི་བས་དེ་འདྲ་གི་སྒྲུབ། འགའ་ཤས་ཀྱི་ལག་ལས་བྱས་ཚེམ་པོ་རྒྱག་རྒྱུ་སོགས། འོ་དེ་འདྲ་འདྲ་བྱས་ན་ནི་མཚམས་བསྡད་ནས་དངོས་གྲུབ་སྒྲུབ་པ་མ་རེད། ངན་སོང་སྒྲུབ་པ་རེད། ད་མཚམས་བསྙེན་སྒྲུབ་བྱེད་ཀྱི་ཡིན་ནའི་འདྲ། ཁ་འདོན་དགེ་སྦྱོར་བྱེད་ཀྱི་ཡིན་ནའི་འདྲ། སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ནའི་འདྲ། དང་པོ། པའི་ལས་རུང་བསྙེན་པ་ཅིག་གཏོང་ན་བར་ཆད་ཞི་ཡག་དེ་ཡང་འཇིགས་བྱེད་དཔའ་བོ་གཅིག་པའི་ལས་རུང་གཏོང་ན་ནི་གཞན་དང་མི་འདྲ་བ་ཅིག་གིས། འོ་མཆོག་ཐུན་དངོས་གྲུབ་སྒྲུབ་པ་དང་བར་ཆད་ཞི་བ་ལ་མཆོག་ཏུ་བསྔགས་པ་ཡིན་གསུངས་ནས། ལག་ལེན་དེ་ཡོད་རེད། དེང་སང་གང་ག་དཔའ་གཅིག་ལས་རུང་ཅིག་གཏོང་ཨ་ཐུབ་མི་ཐུབ་བྱེད་ཀྱི་ཡོད་རེད། བོད་ལ་ཡིན་ན། གྲུབ་དབང་བློ་བཟང་རྣམ་རྒྱལ་ཞུ་མཁན་དེ་འདི་རེད། འོ། ག་རེ་ཟེར་དགོས་ཡོད་གི། ས་ཆ་དེ་ཅི་ཟེར་དང་མིང་བཏགས་ས་མི་རག་དེ་ཚོ་འདི། བྱ་རུང་ཁ་ཤོར་ལ་ཡོད་མཁན་དེ། སྐྱིད་གྲོང་། སྐྱིད་གྲོང་བསམ་གཏན་གླིང་པའི་བླ་མ་རེད། བླ་མ་གཞན་དང་མི་འདྲ་བ་ཅིག་ཡོད་རེད། གྲུབ་དབང་བློ་བཟང་རྣམ་རྒྱལ་ཟེར། ཚེ་མཆོག་གླིང་པཎྜི་ཏ་གི་བླ་མ་རེད་ཁོང་། ཚེ་མཆོག་གླིང་པཎྜི་ཏ་དེ། ཚེ་མཆོག་གླིང་དཀའ་ཆེན་ཡོངས་འཛིན་ཡེ་ཤེས་རྒྱལ་མཚན། རྒྱལ་བ་སྐུ་ཕྲེང་བརྒྱད་པ་དགེ་འདུན་འཇམ་དཔལ་རྒྱ་མཚོ་གི་ཡོངས་འཛིན་རེད། མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡི་བླ་མ་རེད། གྲུབ་དབང་བློ་བཟང་རྣམ་རྒྱལ། དེ་གི་པཎྜི་ཏ་ལ་གསུང་གི་ཡོད་རེད། ཡོངས་འཛིན་པཎྜི་ཏ་ལ་གསུངས་ནས་སྔོན་ལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པ་པད་ཀོག་ཚ་ལིང་ལིང་བྱས་པ་ཅིག་གཏོང་གི་ཡོད་གསུངས། དེ་གཅིག་ནས་ནི་བར་ཆད་མི་ཡོང་གསུངས་ནས། པད་ཀོག་ཚ་ལིང་ལིང་བྱས་ཅིག་གཏོང་གི་གསུངས་པ་རེད། པད་ཟ་ཟ་ཟི་ཟི་ཞེ་པོ་བྱས་ནས། ད་མཚམས་བསྡད་ཡག་ཡིན་ནི་འདྲ། དུས་རྒྱུན་ཁ་འདོན་བྱེད་ཀྱི་གནས་དེ་ཡག་པོ་ཅིག་བྱས། ད་སྡོད་ས་ནང་ལ་མཚམས་འདྲ་བསྡད་པ་ཡིན་ན་ནི་ད་ཁང་པ་དེ་ཡག་པོ་ཅིག་མཚམས་མ་གྲོལ་བར་དུ་བར་མ་བའི་དོན་དུ་མི་དགོས་རང་དབང་ཡོད་པ། ཏན་ཏན་ཞིག་སྔས་ལ་མ་བྱས་ན་མཚམས་སྐེད་པ་ཚོས་མི་ཁང་བདག་གི་ཕུད་ཡོང་ན་ཚར་རེད། ང་ཚོ་བོད་ལ་དགེ་བཤེས་ཡོན་ཏན་ཟེར་མཁན་ཅིག་ཡོད་རེད། ཁོང་འཇིགས་བྱེད་བསྙེན་ཆེན་ལོ་གསུམ་བསྡད་པ་རེད། ཁ་ཆ་དགོན་པ་ནང་ལ། ཁ་ཆ་དགོན་པ་ནང་ལ། བྱང་བུ་དགྲ་བཅོམ། ཡང་ཕ་ཡུལ་གཅིག་པ་རེད་ཁོ་རང་གཉིས། ལུང་པ་ཁམས་པ་རེད། དགྲ་བཅོམ་གྱི་ཨ་གསར་རབ་ཅིག་ཁོ་རང་ཤག་ལ་སྡོད་ཤོག་ཟེར་ཉག་རེ་རེད། དགྲ་བཅོམ་རླུང་ཚ་པོ་ཤུགས་ཆེ་བ་རེད། ག་རེ་བྱས་ཡིན་མི་ཤེས། དགྲ་བཅོམ་རླུང་ཚ་དང་མི་ཚ་ཁོ་རང་རྟ་ཡོད་རེད་བ། རྟ་དེ་གསོ་བསྡད་དུས་ཉི་མ་ཞིག་རྟ་ན་བ་རེད་བ། རྟ་ན་ནི་དེ་རིང་ན་སང་ཉིན་ན། མ་དྲག་ཙང་མ། ཕྱི་ལོགས་ཚལ་ཞིང་འདྲ་པོ་སྟོང་པ་ཅིག་ནང་ལ་རེད་རྟ་སྡོད་ས། རྟ་ཚུར་འཇུ་ཟེར་ཡ་དེ་འཇུ་མི་ཡན་པས་རྟ། ཞག་པ་རི་ལ་དྲག་ཡོང་ཁྱོད་དྲག་རྒྱུ་མེད་པ་ཡ་ཟེར་ནས་མི་རྡུང་རྟ་དེ་རྡུང་ནས། རྟ་ཤུགས་ཆེན་པོ་ཡིན་ཙང་ཁོ་ཡར་ཡར་བྲོས་མར་མར་བྲོས་ཁོས་རྟ་རྡུང་། ད་ནད་པ་ཡར་དྲག་མ་སོང་ཟེར་རྡུང་མཁན་ག་བ་ཡོད་རེད། དེ་ཁོ་རླུང་ཚ་པོ་དེ་འདྲ་ཅིག་ཡོད་རེད། ཨ་ནི་མཚམས་བསྡད་དེ་མཚམས་བསྡད་ཙང་དང་པོ་ཡར་ཐག་ཆོད་ཅིག་དགེ་བཤེས་ཡོན་ཏན་ལེགས་པས་ཁོ་རེ་ཁ་ལག་འདྲ་དེ་འདྲ་སྤྲད་ཟ་གི་མེད་ཟེར་དེ་ཟོ་དང་ཟོ་ཟེར། རླུང་བསྟན་ནས་ཟ་བཅུག་དེ་འདྲའི་ཅིག་རེད། ལོ་གཅིག་ཁོ་ཡོད་ན་ད་དེ་འདྲའི་རྗེས་ལ་དགེ་བཤེས་ཕུད་པ་རེད། བས་ཕུད་བཞག་པ་རེད་ཕྱི་ལོགས་མ། དགེ་བཤེས་ཕུད་ཙང་མིན་ཅ་ལག་རུ་ཞེ་དྲག་གས་ཡོད་མ་རེད། དུག་ལོག་རུ་དེ་ཁྱེར་གཏོར་མ་དེ་བྱས་དེ་མ་གཡུག་ནི་མ། བས་ཕུད། ཨ་ནི་དགོན་པ་དེ་ནང་ལ་བསྡད་བྱུང་བ་བྱུང་བ་ཅིག་དགོན་པའི་ཕྱི་ལོགས་ཕ་གི་གྲོང་པ་གྲོང་སྟོད་ཟེར་ས་ཅིག་ཡོད་རེད། གྲོང་སྟོད་དེ་མི་ཚང་། སྟག་རག་ཟེར་མཁན་མི་ཚང་ཅིག་ཡོད། འོ་དེའི་ནང་དེ་གནས་ཚང་བྱས་ནས་དེ། ཨ་ནི་བསྙེན་པ་ཕྱེད་ཀ་ཕ་གི་གཏོང་ཕྱེད་ཀ་འདིའི་དགོན་པའི་ནང་ལ་གཏོང་། འོ་དེ་འདྲ་བྱེད་དགོས་བྱུང་སོང་། དེ་འདྲ་བྱས་ནས་བསྙེན་པ་རེག་གི་ཡོད་མ་རེད་བ། ཕྱེད་ཀ་ཕྱེད་ཀ་བསྙེན་པ་རེག་གི་མ་རེད། ཕན་ཡོན་ད་ཡོང་གི་རེད་བ། འདོན་པ་འདོན་པས། ཨ་ནི་མཚམས་འདྲ་བ་ལས་རུང་འདྲ་བ་གཏོང་བ་ཡིན་ན་རོགས་པ་ཡོད་ན་ཁང་པ་གཡར། རོགས་པ་དེ་མ་མཐའ་ལ་བཞི་ཙམ་བྱས། བཞི་ཙམ་ལྔ་དྲུག་བདུན་ཙམ་བྱས་ཞེ་དྲག་མང་པོ་རང་དབང་མེད་པ་བྱས་ན་ཨ་ནི་ཡག་པོ་ཡོད་རེད། རོགས་པ་ཡོད་ན་ཡག་ག་ཡོད་རེད། གང་ལྟར་རང་གི་ལུས་དཀྱིལ་བསྒོམས་ནས་སྒྲུབ་པ་རྒྱབ་ས་གི་ཁང་པ་དེ་ནང་ལོགས་ལ་གད་ཕྱིས་ཡག་པོ་བྱས། ཆག་ཆག་བཏབ། བདུད་རྩི་རིལ་བུ་ཆང་ལ་སྤྲད་ནས། བདུད་རྩི་རིལ་བུ་བསྲེས་པའི་ཆང་གིས་ཆག་ཆག་བཏབ། དེ་ནས་གདན་ཁྲི་དྲ་མིག་ཅན་དང་ས་དཀར་གྱི་གཡུང་དྲུང་བྲིས་ཡག་དང་རམ་པ་གདན་འོག་ལ་བཅུག་ཡག་དང་རྩྭ་ཀུ་ཤ་བཅུག་ཡག་དང་དེ་ཚོ་བསྙེན་ཡིག་ནས་ཡོད་པ་བསྙེན་པ་ལས་རུང་གཏོང་རྒྱུ་དུས་རྒྱུན་ནང་བཞིན་བྱས། གདན་བྱིན་རླབས་དང་གང་ག་ལ་བྱེད་དགོས་རེད། ད། འཇིགས་བྱེད་ལ་ནི་ཚངས་པ་ཁ་ལྷོ་ལ་བལྟས་ནས་སྒྲུབ་དགོས་ཟེར་རེད། བདེ་མཆོག་ལ་ཡི་ཁ་ལྷོ་ལ་བལྟ་དགོས་རེད་གསུང་ཡ་ཅིག་འདུག་བདེ་འཇིགས་གཉིས་ལ་ལྷོ་ལ་བལྟ་དགོས་རེད་གསུང་ཡ་ཅིག་འདུག་ཨ་ནི་ལྷོ་ལ་བལྟ་ཡ་སྡོད་ས་མ་བདེ་ན་ཕྱོགས་ཟེར་མཁན་དེ་བློའི་ཕར་བཏགས་ཡིན་ཙང་ག་པ་ལ་ཁ་ལོག་དགོས་ནས་ད་ལྷོ་ལ་ཡིན་བསམ་པ་རེ་བ་བྱས་ནས་འགྲིག་གི་ཡོད་རེད། ད་སོ་སོའི་དམིགས་རྟེན་གྱི་བྲིས་སྐུ་ཡོད་རེད། ད་སྐུ་ཐང་དཔེ་ལྟ་ས་ཅིག་དགོས་རེད། ད་ཡང་ཏོག་ཙམ་ཆ་མ་བདེ་འདྲ་བྱུང་ན་སྐུ་ཐང་ལ་ཡག་པོ་ཅིག་ལྟ་ཡང་དེ་དགོངས་འདི་དགོངས། སྐུ་ཐང་དགོངས་རྒྱུ་ད་ཡོད་མ་རེད། དེ་ལྟ་ས་ཅིག་དགོས་ཀྱི་ཡོད་རེད། ཨ་ནི། སྐུ་ཐང་དམིགས་རྟེན་གྱི་བྲིས་སྐུ་དེ་མཐོ་པོ་བྱེད་རྒྱུ་ཡོད་མ་རེད། མཐོ་སོང་ན་དགོས་པ་ཅི་བསྡད་ཀྱི་རེད། བསམ་བློ་གཏོང་བསྡད་དུས་ཡང་ཁོ་བསམ་བློ་འཁོར་ཡོང་ནས་དགོས་པ་ཅིག་རེད། དམའ་སོང་ན་བྱིང་བ་ཅིག་རེད། རང་ལས་ཕྲན་བུ་ཅིག་མཐོ་ཙམ་ཅིག་བྱས་ནས་བཀྲམ་དགོས་རེད། དེ་ནས་གཏོར་མ་བཞེངས་ཡག་དེ་ཚོའི་ཚུལ་མཐུན་ཡག་པོ་ཞིག་བྱས་ནས་གཏོར་མ་ལ་ཙི་ཙི་འདྲ་འབུ་འདྲ་བོ་དེ་འདྲ་ཡོང་གི་ཡོད་ན་གཏོར་སྒམ་འདྲ་བོ་ཡག་པོ་ཅིག་བཟོ། འགུལ་སྐྱོད་གཏོང་རྒྱུ་ཡོད་མ་རེད་གཏོར་མ་དེ། གཏོར་མ་དེ་གི་རྒྱུ་ལ་ཨ་ནི་རྒྱུ་མང་པོ་གསུངས་ཡོད་རེད། ཤ་དང་ཉ་ཤ་དང་ཁུར་བ་དང་འབྲས་ཆན་དང་རུས་པ་དང་བཙོང་དང་སྒུག་པ་དང་། ཆན་ཐུག་དང་། ག་ཡིན་ན་འབྲུ་སྣ་སྲན་དང་འབྲས་ཆན་ཁུར་བ་དང་ལ་ཕུག་ལ་དུ་སྦྱར་ལ་ཕུག་དང་ལ་དུ་ཟེར་ཁ་ཟས་རེད། འོ་དེ་འདྲ་མང་པོ་གསུངས་ཡོད། མང་པོ་གཏོར་མ་ནང་བྲིས་བཞག་ན་ཡང་ཤ་མང་པོ་བླུགས་ན་རུལ་འགྲོ་མདོག་ཁ་པོ་རེད། ཏོག་ཙམ་དེ་འདྲས་སྤྲད་ཡ་རུ་བྱིན་གྱི་རེད། ད་གཏོར་མའི་རྒྱུ་ལ་ཤ་དང་ཆང་གཉིས་མེད་མི་ཆོག་མཁན་དེ་རེད། Substance from རྡོ་རྗེ་ལྷ་མོ་ཤ་དང་ཆང་རྣམས་ཀྱིས་གསུང་ཡ་ཅིག་དང་། ཉེར་སྤྱོད་གཏོར་མ་མེད་པ་ན་ནམ་ཡང་འགྲུབ་པར་མི་འགྱུར་རོ་གསུང་ཡ་རུ་དེ་འདྲས་བདེ་མཆོག་རྒྱུད་ཁོ་རང་ནང་ལ་ཡོད་རེད། ད་ནང་བཞིན་གཏོར་མ་དང་རང་གི་མདུན་ལ་བཞག་ཡ་ནང་མཆོད་གཉིས་པོ་དེ་ནང་ལ་ཨ་ནི་བདུད་རྩི་རིལ་བུ་བཏབ་ན་ཡག་པོ་ཡོད་རེད། བདུད་རྩི་རིལ་བུ་བླུགས་དགོས་རེད། བདུད་རྩི་རིལ་བུ་ཡང་དགེ་ལྡན་སྙན་བརྒྱུད་ཀྱི་རིལ་བུ་རིགས་དྲུག་ནང་ལྟར་སྒྲུབ་པའི་སེལ་མེད་ཀྱི་བདུད་རྩི་རིལ་བུ་ངེས་པར་དགོས་པས་གསུངས་འདུག་དགོངས་ཏེ། བྱས་ཙང་སེལ་མེད་སེལ་མེད་དམ་སེལ་མེད་པ་ཟེར་གི་རེད། དེ་ཡང་པཎ་ཆེན་རིན་པོ་ཆེ་ནས་བརྒྱུད་པའི་ནང་མཆོད་ཁོལ་མ། བདུད་རྩི་མེ་འབར་མ་བཀའ་རྒྱ་མ་ཟེར་ཡ་དེ་འདྲ་ཡོད་རེད། གཉིས་སྨན་རྩ་བརྒྱད་200་སྦྱར་ཞེས་པ་བདུད་རྩི་ཆོས་སྨན་ཟེར་བ་དེ་ནི་སྤྲད་མི་ཆོག་གསུངས་ཡོད་རེད། དེ་མི་ཆོག་ཡ་ག་རེ་རེད་ཟེར་ན་རྩ་བརྒྱད་200་སྦྱར་ཟེར་ཡ་རྩ་བ་བརྒྱད་ལ་སྨན་སྣ་1000་བྱས་ནས་རྩ་བ་རེ་རེ་ལ་ཡན་ལག་25་25་རེད། 25་25་གཅིག་གི་མ་རེད། རྩ་བ་བརྒྱད་ལ་ཡན་ལག་བརྒྱ་དང་། 125་ཡིན་པ་རེད་པས། རེད། འོ་དེ་འདྲ་ཅིག་གི་དོད་དེ། ད་དེ་ཡང་སྤྲད་འོང་དུས་སྟོང་ཕྲག་རེ་གི་ཡོད་རེད། དེ་རྒྱག་ནས་ཐོད་པ་ནང་ལ་བླུགས་ནས་རིལ་བུ་བསྒྲིལ། བདུད་རྩི་ཆོས་སྨན་ཟེར་དེང་སང་ཡོང་། བདུད་རྩི་ཆོས་སྨན། རིལ་བུ་བས་མ་བསྒྲིལ་བ་ཅིག་གི་ཞག་གི་ཞིག་ཅིག་འོད་རྒྱག་དེ་ངེས་ཅིག་ཡོད་རེད། འོད་རྒྱག་དེ་རི་ཆག་རྒྱག་བཞག་པ་རེད། འོ་དེ་དཀྲི་མི་རུང་ཟ་མི་རུང་ཟེར་བོད་ལ་ནི་ཟེར་གི་མ་རེད། བོད་ལ་དེ་མི་ཟ་ཡག་དེ་གི་རྒྱུ་མཚན་ག་རེ་རེད་ཟེར་དེ་ནང་ལ་ཤ་ལྔ་བདུད་རྩི་ལྔ་དངོས་སུ་སྤྲད་ཡོད་རེད། བདུད་རྩི་ཆོས་སྨན་དེ་བོད་ལ་ཡིན་ན་སྨིན་གྲོལ་གླིང་པས་བཟོ་དགོས་རེད། བཟོ་རྒྱུ་དེ། སྨིན་གྲོལ་གླིང་གིས་བཟོ། སྡེ་པ་གཞུང་ལ་ཡ་ཁྲལ་ཕུལ་དགོས་རེད། གཞན་དག་དེ་འདྲ་གའི་སྨན་སྒྲུབ་ཚུགས་པ་ཡིན་ཟེར་བྱས་ནས་བདུད་རྩི་ཆོས་སྨན་བཟོ་མཁན་ཡོད་རེད། ཁོང་དག་ལས་ཧ་མ་གོ། མལ་གྲོ་ནང་ལ་བྲག་ཕུག་ཅིག་ལ་བསྡད་མཁན་གྱི་ཐོག་མ་ཁོ་བླ་མ་ཞྭ་གྲུ་བཞི་གི་ཕྱག་མཛོད་རེད། གསོལ་དཔོན་རེད། བླ་མ་ཞྭ་གྲུ་བཞི་ཁོ་གཉིས་ཀྱིས་རྐུན་མ་བརྐུས་ནས་བླ་མ་བྱང་ལ་ཕར་འགྲོ་ཚར་རེད། ཁོ་ཁྲིམས་ཞེ་དྲག་ཟད་པ་རེད། ཇོ་མོ་ཁོ་ཚངས་པ་བྱས་དེ་དང་འབྲི་གུང་ཚངས་པ་པི་བཞག་པ་ཅིག་གཉིས་དེ་བསྡད་ནས། བདུད་རྩི་ཆོས་སྨན་བཟོ་གི་ཡོད་ཟེར་ནས་གཞན་པ་ག་རེ་ཡོད་ཡིན་མི་ཤེས། བོང་གུ་ཁྲག་དགོས་ཡོད་ཟེར། བོང་གུ་ཁྲག་དཀར་ཡོལ་གང་དགོས་ཡོད་ཟེར་བྱས་ཞེ་དྲག་ཅིག་བཙལ་འདུག་པ། གྲོང་གསེབ་པ་ཚོས་ཟེར་གི་འདུག་སྟེ་བོང་གུ་ཁྲག་སྤྲད་ཀྱི་ཡོད་མེད་འགྲོ། ཤ་ལྔ་བདུད་རྩི་ལྔ་བོང་གུ་ཡོད་མ་རེད་དེ་གང་ཤེས། རྙིང་མའི་བདུད་རྩི་རིལ་བུ་དེ་ཟ་རྒྱུ་ཡོད་མ་རེད་ཟེར་ཕྱོགས་ཞེན་བྱས་པ་མ་རེད་དེ། ཁོའི་ནང་ལ་ཤ་ལྔ་བདུད་རྩི་ལྔ་དངོས་སུ་བླུགས་ཡོད་པ་ཡིན་ཙང་། མི་ཤ་ཡོད་རེད། ཨ་ནི། གཅིན་སྐྱག་གཉིས་ཡོད་རེད། བྱང་སེམས་དཀར་དམར་གཉིས་ཡོད་རེད། གཙོ་རིམ་ངེས་ཚད། དེ་ག་ནང་བཞིན་སྔས་མ་སྒང་ཏོག་ལོགས་སུ་བཞག་པའི་ཕྲེང་རིང་སྤྲུལ་སྐུ་གི་གཅིག་བཟོ་གི་ཡོད་རེད། དེ་ནང་ལ་བྱང་སེམས་དཀར་དམར་གཉིས་ཁོ་རང་དང་ཡང་གཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཐོག་གོང་མ་ང་རང་ཚོས་བརྩི་བསྡད་ཡ་དེ་གའི་རྒྱ་གར་གནས་སྐོར་འགྲོ་མཁན་ཚོ་ལ་སྒང་ཏོག་ནས་གྱེན་འཐེན་སློང་ནས་མ་ཟ་ཨ་གསུང་གི་ཡོད་རེད། འོ་ཡ་དེ་ཟ་ནས་དམྱལ་བ་ནས་འགྲོ་གི་ཡོད་རེད། ད་དོན་དུ་ཡང་ཉིད། ཕྲེང་རིང་སྤྲུལ་སྐུ་སྐྱེ་ས་རྒྱང་རྩེ་ཕྲེང་རིང་རེད། གཙང་ལ་རེད། བྱས་ཙང་རྒྱང་རྩེ་ཕྲེང་རིང་སྤྲུལ་སྐུ་མཇུག་མ་མ་ཕིང་ཆགས་ནས་འབྲས་ལྗོངས། དེ་དུས་འབྲས་ལྗོངས་ནས་སྒང་ཏོག་རེད་བ། ད་འབྲས་ལྗོངས་སྒང་ཏོག་གཅིག་པ་རེད། བདེ་སྐྱིད་བློན་ཆེན་སྒང་ཏོག་རྒྱལ་སྲས་ཀྱིས་ཚུར་ཟིན་བཙོན་ལ་བཅུག་གྲབས་བྱེད་དུས་ཟིན་མ་ཐུབ་ཤོར་ནས་ཕར་བོད་ལ་ཡོང་། རི་ཁྲོད་ཅིག་ལ་བསྡད་པ་རེད། ཡང་ཁོས་པའི་ཏོག་ཙེ་ཟོག་རེ་བ་བཙོང་ནས་ཆོས་འདྲ་འགའ་བཤད་ཁ་བྱས་ཅིག་བྱས། མཇུག་མ་ཁོ་རང་གྲུ་ཁོག་ཨི་ཁུང་ཐོན། མཇུག་མ་མར་ལུག་སྨྱོ། ཞེ་དྲག་ཡུན་རིང་པོ་སྨྱོ། གྲུ་ཁོག་ཐིག་ལུག་མཇུག་མ་ལུག་ནས་པའི་ཨ་ནི་མཇུག་མ་ཤི་སྟངས་ངན་པ་བྱས་པ་རེད། ད་རྙིང་མའི་བླ་མ་དྲག་ག་ཚོ་གི་བདུད་རྩི་རིལ་བུ་བཟོ་གི་མ་རེད། བླ་མ་བསམ་གྱིས་མི་ཁྱབ་པ་ཡག་པོ་ཡོད་རེད། སྔས་མ་ཀོང་སྤྲུལ་རིན་པོ་ཆེ་ཞེ་དྲག་བླ་མ་བས་གཞན་དང་མི་འདྲ་བ་ཡོད་རེད། ད་ག་ནང་བཞིན་སྡེ་དགེ་ལ་བླ་མ་མང་པོ་ཡོད་རེད། བླ་མ་ཡག་ཉེས་འབྲིང་གསུམ་ཡོད་རེད་སྡེ་དགེ་ལ། བོད་ལ་དགོན་པ་སྨིན་གྲོལ་གླིང་པ་དེ་ཡག་ག་བྱེད་དགོས་ཡ་ག་རེ་རེད་ཟེར་ན། སྨིན་གྲོལ་གླིང་ཕྱག་བཏབ་མཁན་དེ་གཏེར་བདག་རཏྣ་གླིང་པ། རྒྱལ་བ་ལྔ་པའི་དུས་ཀྱི་གཏེར་སྟོན་གཅིག་རེད། གཏེར་སྟོན་ཡག་པོ་ཞིག་རེད་དེ། སྨིན་གྲོལ་གླིང་པ་བའི་བཀའ་གཏེར་ཟུང་འབྲེལ་ཟེར། ཁོ་རང་གི་གཏེར་བཏོན་བཞག་པའི་ཆོས་དེ་ཚོ་སངས་རྒྱས་ཀྱི་གསུང་དང་ར་གཏུགས་ནས། བཀའ་ལ་ར་གཏུགས་ནས་བཀའ་དང་གཏེར་གཉིས་པོ་དེ་གྲ་འགྲིག་གི་འདུག་ན་བཀའ་གཏེར་ཟུང་འབྲེལ་ཅིག་བཞག་ནས་ཨ་ནི་ཉམས་ལེན་བྱེད་ཡ་མ་གཏོགས་ད་ག་ཟེར་མཁན་གཏེར་བཏོན་པའི་ཆོས་དེ་བཙུགས་ཡོད་མ་རེད། གཏེར་བདག་རཏྣ་གླིང་པའི་བཀའ་གཏེར་བཏོན་པའི་བཀའ་གཏེར་གྱི་སྲུང་མ་དེ་བཅས་ཚོ་གསོལ་མཆོད་བྱེད་ས་བདུད་འདུལ་གཏོར་འབུལ། སྲུང་མ་ཁག་བརྒྱད་ཡོད་རེད། གཏེར་སྲུང་བརྒྱད་ཡོད་རེད། གཏེར་སྲུང་བརྒྱད་ཀྱི་གཏོར་འབུལ་བདུད་འདུལ་བྱེད་པ་རྣམ་རྒྱལ་གྲྭ་ཚང་གི་འདོན་དགོས་རེད། དེང་སང་འདོན་གི་ཡོད་ཤག་རེད། ཀུན་བཟང་ཐུགས་སྤྲུལ་སངས་རྒྱས་ཀུན་གྱི་ཡུམ། ཞལ་གཅིག་ཕྱག་གཉིས་ཁ་ཊྭཱཾ་བྷནྡྷ་ཐོགས། སྨུག་ནག་སྤྲིན་དཀར་མདའ་ཡི་མཐའ་ཅན་བྱོན། ཨེ་ཀ་ཛ་ཊི་རི་ཅིག་ཤིག་སུ་ཟེར་ཡ་འདྲ་པོ་དེ་འདྲ་གི་བརྒྱད་མཉམ་འདུས་མ་ཡོང་། བྱས་ཙང་ད་ཁོང་པའི་ཁོང་བདག་རེད་དེ། ཡང་ཁོང་གི་བླ་མ་ཡང་སྲིད་ཡོད་མ་རེད། ཡང་སྲིད་བདག་པོ་རྒྱབ་མི་ཆོག་ཟེར། Even though he was གདུང་མཆོད་བྱེད་ཤོག་གསུངས། གདུང་མཆོད་བྱེད་ཤོག་ང་ཡང་སྲིད་ཡོང་གི་མེད་གསུངས་ནས། ཨ་ནི་ཁོ་རང་གི་སྲས་ཅིག་བླ་མ་བྱས། ཁོང་ཡང་སྲིད་དེ་མཇུག་མ་དགའ་ལྡན་ཁྲི་པ་བྱས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རེད། ཁྲི་ཆེན་ག་རེ་ཟ་ངག་དབང་མཆོག་ལྡན། ད་གྱེན་བསྟན་སྲིད་མེད་བྱེད་ཀྱི་ནི་ཀརྨ་པ་ལ་ཆ་བཞག་ད་རེས་ང་དགོངས་པ་རྫོགས་མཁན་ཀརྨ་པ་དེ་སྐུ་ཕྲེང་16་རེད། ཀརྨ་པ་སྐུ་ཕྲེང་10་པ་ཡིན་ན་11་པ་ཡིན་ན་གཅིག་ནི་ཚུར་རྒྱབ་པ་གཅིག་གི་གྱེན་བསྟན་དེ་ཟ་བ་མ་རེད། ང་རང་ཚོས་གཟུངས་གཞུག་ཕུལ་བ་མ་རེད། བདུད་རྩི་རིལ་བུ་དམིགས་བསལ་ད་ཡོད་མ་རེད། རིལ་ནག་ཟེར་ཡ་རིལ་བུ་ནག་པོ་གཅིག་ཡོད་རེད། རིལ་ནག་དེ་གཏོར་མའི་ནང་ལ་སྤྲད་པ་མ་རེད། ནང་མཆོད་ནང་སྤྲད་པ་མ་རེད། གྱེན་བསྟན་གྲལ་ལ་བཞག་ཆོག་རེད། དེ་སྲིད་མེད་མ་ཡིན་དགོས་ཡ་ག་རེ་རེད་ཟེར་ན་ཁོང་10་པ་ཡིན་11་པ་གཅིག་གི་དུས་ལ་རྒྱལ་བ་ལྔ་པ་དང་དུས་མཚུངས་རེད། དེ་སྔོན་ལ་ཀརྨ་པ་བཀའ་སྲིད་རེད། བོད་ཀྱི་རྒྱལ་པོ་ཀརྨ་པ་བྱེད་ཀྱི་ཡོད་རེད། རྒྱལ་བ་ལྔ་པ་གི་འཁྲུངས་ཡོང་དུས་ནས་རེད། ཏོག་ཙེ་རྟེན་འབྲེལ་རེད་པ་ཅིག་ཆོག་ནས་མཇུག་མ་བོད་གཞུང་གི་བའི་སྲིད་སྐྱོང་མཁན་དེ་རྒྱལ་བ་རིན་པོ་ཆེ་གི་ནང་རྒྱལ་བ་ལྔ་པས། ཨ་ནི་ཀརྨ་པ་ལ་མ་བྱུང་བ་ཡིན་ཙང་ཀརྨ་པ་གིས་རྒྱལ་བ་ལྔ་པ་ལ་མཐུ་བརྒྱབ་ནས། ཆོ་ག་གཏོང་། ཆོ་གའི་ནང་ལ་བའི་རྒྱལ་བ་ལྔ་པ་བློ་བཟང་རྒྱ་མཚོ་ པའི་མཚན་བཅུག་བསྒྲལ་ཆོག་བྱས་འགུགས་གཞུག་བྱས་སྔགས་འཛིན་བྱས། ཡང་དེ་གཞུང་གིས་ཧ་གོ་ནས་སྙད་བརྐོ་གི་རེད་བསམ་ནས་པས་ཁོ་རང་ཚོས་ཀྱི་ལིང་ག་བསྒྲལ་ཆོག་འགུགས་གཞུག་བྱས་པའི་སྐོར་དུས། རྔ་རྡུང་སྦུག་རྡུང་ད་ཨ་ལ་ལ་རེད་དེ་རྐང་གླིང་གཏོང་བས་ཅིག་ཟིང་ཟིང་ཞེ་པོ་ཅིག་འདོན་པ་མི་དགོས་ཅེས་དེང་སང་འདོན་མུས་ཡོད་རེད་དེ། ད་འདོན་ས་ཡོད་ཀྱི་མ་རེད་བ། བོད་ལ་འདོན་གི་ཡོད་རེད། འོ་དེ་ནས་བཟུང་བ་ཅིག་གིས་ཁོ་རང་ཚོའི་བྱིན་རྟེན་དེ་ལ་དམ་སྲི་བྱུང་བ་ཡིན་དུས་སྲི་མེད་ཀྱི་བྱིན་རྟེན་མ་འགྲིག་པ་བྱས། ད་དེ་ནས་རིལ་བུ་ཁོ་ར་ཕབ་རྒྱུན་བྱེད་བཟོ་ད་ལྟ་ཕན་ལ་ཡོད་ཡིན་ཙང་བྱིན་རྟེན་དེ་སྲི་མེད་ཀྱི་བྱིན་རྟེན་མ་རེད་པ་རེད། བླ་མ་ལ་དད་པ་བྱེད་དགོས་རེད། ཀརྨ་པ་རིན་པོ་ཆེ་སོགས་ཕ་ཇོ་སྤྱན་རས་གཟིགས་ཡིན་པ་རེད། དོན་དག་གཅིག་པ་རེད། བླ་མ་ཚོ་སྐུ་ཕྲེང་རིམ་བྱོན་ཕེབས་པ་རེད་མ་གཏོགས་ཕབ་རྒྱུན་བཀྲི་བཞག་ཡོད་མ་རེད་དེ། ཕ་མ་ནི་ཁ་ཁ་རེད། སྔས་མ་མཐུ་རྒྱག་མཁན་ཡང་བླ་མ་ཡིན་གྱི་མ་རེད་བ། དེ་དགོན་པའི་ནང་གྲྭ་པ་གྲྭ་པ་ཁ་ཤས་ཡོད་ཀྱི་རེད་བ། དེ་འདྲས་སོང་ཙང་སྲི་མེད་ཀྱི་བྱིན་རྟེན་ཟེར་ཐུགས་སུ་རེད། དམ་ཚིག་འཛིན་དགོས་ཡ་རང་གི་དངོས་གྲུབ་སྒྲུབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཙང་འཛིན་དགོས་ཡ་རྒྱུ་མཚན་དེ་རེད། It's because དེ་འདྲས་ཀྱི་སྐྱོན་ཅན་གྱི་འདོན་པ་འདོན་འདོན་གང་ཡང་མ་བྱུང་འཕྲོ་བརླག་བྱས་ན་ནི་འགྲིག་གི་མ་རེད་བ། བྱིན་རྟེན་དེ་འདྲས་རེད། བླ་མའི་ཚོད་ལ་ཟ་གི་གཉིས་གསུངས། བོད་ཀྱི་བླ་མ་ག་འདྲ་རེད་པ་བྱིན་ནས། བླ་མ་གཟུགས་པོ་མིན་པའི་གཞུག་གུ་དེ་དད་པ་བྱེད་དགོས་རེད། ད་འོ་ན་བདུད་རྩི་རིལ་བུ་དེ་ག་འདྲས་ཅིག་དགོས་རེད་ཟེར་ན་པཎ་ཆེན་ནས་བརྗོད་པའི་ནང་མཆོད་དངོས་སུ་ཁུར་བ་བྱས་མེ་འབར་མ་བྱས། ད་ནང་བཞིན་ཚུར་ཤོག་གླིང་གི་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་བསྒྲུབས་པའི་བདུད་རྩི་རིལ་བུ་བྱས། བླ་མ་རྡོ་རྗེ་འཆང་ལ་ཁ་སང་ངས་ཞུ་བ་ཡིན་པ། བདེ་མཆོག་ཞལ་ནས་མར་བབས་ཡོང་བ་བདུད་རྩི་རིལ་བུ་དེའི་ཕབ་རྒྱུན་བྱས་ནས་རྐང་དྲུག་གླིང་དྲུག་གཉིས་བྱས་བཞག་པ་གི་དྲོད་འབར་མ་ཞིག་ཡོད་རེད། དེ་བྱུང་ན་རེད། ད་ནང་བཞིན་ཁྲི་བྱང་རིན་པོ་ཆེ་གི་བདུད་རྩི་རིལ་བུ་བསྒྲུབས་བཞག་པ་གཅིག་ཡོད་རེད། དེ་ནང་ལ་ཕབ་རྒྱུན་ཡག་པོ་ཡོད་རེད། ད་དེ་ནང་ལ་གཙོ་གཅིག་ལ་འདི་ཡོད་རེད། སློབ་དཔོན་བསོད་ནམས་རྩེ་མོའི་བདུད་རྩི་རིལ་བུ་ཡོད་རེད། བསོད་ནམས་རྩེ་མོ་ཟེར་ས་ཆ་ཨང་ཀི་གཉིས་པ་དེ་ཡིན་པ་ཁ་སང་། འོ་ཡ། བསོད་ནམས་རྩེ་མོ་ལ་མཁའ་འགྲོའི་ལུང་བསྟན་ནས་ཁྱོད་རང་སེམས་ཅན་འབུམ་ཕྲག་12་འཆི་མི་ཐུབ་པའི་ས་ལ་བཀོད་སོང་ཟེར་ལབ་ཡོད་རེད། བསོད་ནམས་རྩེ་མོ་ལ་སེམས་ཅན་འབུམ་ཕྲག་12་འཆི་མི་ཐུབ་པ་ལ་བཀོད་སོང་ཟེར་ཡ་དེ་ཁོང་གི་ཆོས་ནི་མང་པོ་བཤད་རྒྱུ་མ་བྱུང་། དེ་ག་རེ་ཡིན་ན་བརྟག་དཔྱད་བྱེད་དུས་ཁོང་བདུད་རྩི་རིལ་བུ་བསྒྲུབས་ནས་གནས་སྐོར་ཡོང་མཁན་གང་ག་ལ་གསོལ་རས་གནང་ནས་དེ་ཁ་ལ་ཕྱིན་པ་ཡིན་མིན་འདྲ། དེའི་རྐྱེན་གྱིས་རེད་ཟེར་མོ་འདྲ། ད་བདུད་རྩི་རིལ་བུ་དེ་ལ་ཕན་ཡོན་དེ་འདྲ་ཡོད་ཡིན་མིན་འདྲ་འདུག་ད་དེ་རྗེས་དེ་ཆེན་ཕབ་རྒྱུན་བྱས་དེ་སྒང་ལ་སྣོན་མ་རྒྱག་དགོས་ཙང་སྣོན་མ་ག་རེ་རྒྱག་དགོས་རེད་ཟེར་ན། ཤ་ལྔ་བདུད་རྩི་ལྔ་དགོས་རེད་དང་ཤ་ལྔ་གི་ཚབ་དེ་ལ། ཤ་ལྔ་ཆ་ལ་ཡང་ཨ་རུ་གསེར་མདོག་གཏོང་རྒྱུ་རེད། ད་བདུད་རྩི་ལྔ་གི་ཚབ་དེ་ལ་བདུད་རྩི་ལྔ་གི་ནང་ནས་བྱང་སེམས་དཀར་པོའི་ཚབ་དེ་ལ་ཅུ་གང་རེད། ཅུ་གང་། I don't know what, ཅུ་གང་ཟེར་ན་ག་རེ་ཟེར་ཡོད་ན། ཅུ་གང་ཟེར་ཡ་དེ་ལ་ག་རེ་ཟེར་གི་ཡོད་ན། བཟང་དྲུག་གི་གྲས་རེད། སྟོད་དུ་མར་འཁྱེར་བ་ཅུ་གང་རྡོ་ནང་བཞིན་དཀར་པོ་མཁྲེགས་པོ་གཅིག་ཡོད་རེད། ཡང་དེ་བ་ཅིག་ནས་འཁྱེར་བ་ས་ནང་བཞིན་དཀར་པོ་སོབ་སོབ་གཅིག་ཡོད་རེད། ཅུ་གང་མ་བྱུང་ན་ནི། ཅོང་ཞི་བཏང་ཆོག་རེད། ཅོང་ཞི་དེ་ལ་ཅོང་ཞི་རིགས་ལྔ་ཡོད་རེད། བྱང་སེམས་དམར་པོའི་ཚབ་ལ་ཙན་དན་དམར་པོ་རེད། ཙན་དན་དམར་པོ་མ་བྱུང་ན་སིནྡྷུ་ར་བཏང་ཆོག་རེད། རྐང་མར་གྱི་ཚབ་ལ་བུ་རམ་རེད། དྲི་ཆེན་གྱི་ཚབ་ལ་ཛཱ་ཏི་རེད། དྲི་ཆུ་གི་ཚབ་ལ་རྣམ་རྒྱལ་བུམ་སྒྲུབ་ཚད་ལྡན་བྱས་པའི་བུམ་ཆུ་རེད། ད་ཚབ་དེ་བྱས་ཏེ་བསྒྲིལ་ནས་རིལ་བུ་སྒྲུབ་ཐུབ་མདོག་ཁ་པོ་ཡོད་མ་རེད། ཡིན་ནའང་བླ་མ་སྐྱེས་བུ་དམ་པའི་རིལ་བུ་ཁུངས་ལྡན་དེ་འདྲས་བྱུང་ན་ཏོག་ཙམ་སྤྲད་རྒྱུ་བྱེད། ད་ང་རང་ཚོ་དུས་རྒྱུན་བསྡད་ས་སོ་སོའི་ཁང་པ་གཏན་འཇགས་ཡིན་ན་ནི། རྡོ་རྗེ་རྒྱ་གྲམ་དེ་ཐོག་མར་མཚམས་མེད་ནས་བྲིས་ཆོག་རེད། ས་དཀར་གྱི་རྡོ་རྗེ་རྒྱ་གྲམ། རྡོ་རྗེ་རྒྱ་གྲམ་བྲིས་ན་ལྷ་ཡི་མཚན་མ་རེད། སྒོམ་མི་ཉན་པ་ཡིན་ཙང་གཡུང་དྲུང་ཆོས་སྐོར་བྲིས་དགོས་རེད། གཡུང་དྲུང་གཡས་སྐོར་བྲིས་དགོས་རེད། གཡོན་སྐོར་དེ་བོན་པོ་གི་ལུགས་རེད། གཡུང་དྲུང་གཡས་སྐོར་དེ་རྡོ་རྗེ་རྒྱ་གྲམ་ཚབ་རེད། ད་ས་དཀར་གྱི་གཡུང་དྲུང་བྲིས། དེའི་སྒང་ལ་རྩྭ་ཀུ་ཤ་དང་རིམ་པ་བཏིང་རྒྱུ་རེད། རྩྭ་ཀུ་ཤ་བཏིང་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་རྩྭ་ཡི་གདན་ལ་བཞུགས་ནས་སངས་རྒྱས་པའི་ཚུལ་གནང་བ་རེད། སྔོན་བྱོན་སྟོན་པའི་རྣམ་ཐར་གདུལ་བྱའི་ཉམས་ལེན་ཟེར་ཡ་དེ་རེད། རམ་པ། རམ་པ། རེད་ད། ཨ་ལས་ད་རམ་པ་དང་ཀུ་ཤ་གཉིས་ཆ་བཏིང་དགོས་རེད། སྟོན་པ་ཀུ་ཤའི་གདན་ལ་བཞུགས་ནས་སངས་རྒྱས་པ་ཡིན་གསུང་མཁན་ཡོད་རེད། རམ་པ་རེད་གསུང་མཁན་ཡོད་རེད། གང་ཡིན་ན་རྩྭ་ཚོང་ཁྱེའུ་བཀྲ་ཤིས་འཕེལ་བའི་རྩྭ་ཡི་ཐོག་ཏུ་བཞུགས་པ་རེད། ད་ང་རང་ཚོས་བཏིང་དགོས་ཡ་དེ་རམ་པ་དེ་ཚེ་ཡི་རྫས་རེད། ཚེ་རིང་པོ་ཡོང་གི་ཡོད་རེད། ཀུ་ཤ་དེ་དྲེག་དང་མི་གཙང་བ་སེལ་ཡ་དང་བསམ་པ་བའི་སེམས་དེ་བའི་བསམ་བློ་གཏོང་དུས་སེམས་ལ་ཕན་གི་ཡོད་རེད། ཀུ་ཤ་རྩེ་མོ་མ་འགྲིག་པ་ཡིན་ཙང་སེམས་དེ་མ་འཛིན་པ་ཡོང་གི་ཡོད་རེད། དོར་བའི་སྐད་དོད་ལ། རྩྭ་རམ་པ་གི་སྐད་དོད་ལ་དོར་བ་ཟེར་རེད། དོར་བ་ཟེར་ཡ་དེ་ཚུར་བསྒྱུར་ན་འཆི་ཁ་ཟེར་གི་རེད། ཁོ་འཆི་ཁ་ག་འདྲ་རེད་ཟེར་ན་དོར་བ་རྩྭ་དོར་བ་དེ་ཤི་ཁ་པོ། གཏུབ་བཞག་ནས་ཅི་ཡོང་གི་ཡོད་རེད། བཅད་བཞག་ནས་ཅི་ཡོང་གི་ཡོད་རེད། ས་འོག་ནས་བཏོན་ནས་བཞག་གཡུག་བཞག་ནས་ཅི་གི་ཡོད་རེད། ཁོ་ཚིགས་མང་པོ་ཡོད་རེད། ཚིགས་མང་པོ་ཡོད་ནང་བཞིན་ལོ་མང་པོ་དེ་ཡང་རྟེན་འབྲེལ་ཡོད་རེད། ཚིག་རེ་རེ་ཚང་ནས་ཡར་རེ་གཅིག་འོང་གི་ཡོད་རེད། ཨ་ནི་ཀོ་ཤ་གི་གདན་དེ། ཀོ་ཤ་དེ་དྲེག་དང་མི་གཙང་བ་བསལ་བ་རེད། དྲེག་དང་མི་གཙང་བ་བསལ་བ་ཡིན་ཙང་ཁོ་གཙང་སྦྲ་ཅན་གྱི་རྫས་ཅིག་རེད། ཀོ་ཤ་གི་རྩེ་དེ་ཕར་ཚུར་འཛིངས་ཏེ་ཡོད་མ་རེད་བ། མ་འགྲིམ་མ་འཛིངས་པ་བས་རྒྱུག་ཤད་རྒྱག་བཞག་པ་ནང་བཞིན་ཡོད་བ། དེ་ཡོད་པའི་རྐྱེན་གྱིས་སོ་སོ་སྒྲུབ་པ་པོ་བློ་གྲོས་ཡངས་པས་བློ་གྲོས་ཕན་ཚུན་མ་འཛིངས་པ། བློ་གྲོས་ཤེས་རབ་གསལ་པོ་ཡོང་གི་ཡོད་ཅེས་པ་རེད། ད་དེའི་སྒང་ལ་ཤིང་ཁྲི་དྲ་མིག་ཅན། ཤིང་གི་གདན་ཁྲི། དྲ་མིག་དང་རླུང་འགྲོ་ཡོད་པ་འདྲ་ཅིག་བཏིང་ན་གདན་རུལ་མི་ཡོང་བ་དང་ནད་མི་སྐྱེ་ཡག་གི་ཆེད་ཡོད་རེད། ད་སྒོམ་རྒྱག་ནས་ཞེ་དྲག་སྒོམ་མཁན་ཡིན་ན་དེའི་སྒང་ལ་བསམ་གཏན་གྱི་གདན་དེ་རྒྱབ་མཐོ་མདུན་དམའ་བྱེད། རྒྱབ་སོར་བཞི་ཙམ་ཅིག་མཐོ་བ་བྱས་བྱུང་ན་ཨ་ནི་རྒྱབ་མཐོ་བ་བྱས་དུས་བའི་ལུས་ཀྱི་རྩ་འགྲོ་པོ་ཆགས། སྒོམ་གསལ་བ་ཅིག་དང་ལྷ་ཡར་བཞེངས་བསྡད་པ་སྒོམ་དུས་སྒོམ་བདེ་བ་ཡོད་རེད། དེའི་སྒང་ལ་དེ་ནི་དགེ་ཚུལ་དགེ་སློང་རབ་བྱུང་ཡིན་ན་ནི་གདན་མ་བཏིང་། གཅན་གཟན་ཞེ་སྡང་ཅན་གྱི་པགས་པ་གདན་ལ་བཏིང་མི་རུང་བ་རེད། གཅན་གཟན་ཟེར་མཁན་གདུག་རྩུབ་ཆེན་པོ་ཡིན། ད་དེ་གོན་བསྡད་ན་སོ་སོའི་ཁོང་ཁྲོ་ཚ་རུ་འགྲོ་གི་ཡོད་རེད། The reason is because བཏིང་བསྡད་ནས་ལྟ་བ་རེད། རི་དྭགས་ཀྲི་ན་ས་རི་པགས་པ་བྱུང་ན་སེམས་རྒྱུད་འཇམ་པོ་ཡོང་གི་ཡོད་རེད། སྤྱན་རས་གཟིགས་འདི་སྐབས་འདུག་གྲུབ་ཆེན་ཁ་ཤས་བཞུགས་གདན་ལ་བྲིས་ཤག་ཡོང་། རི་དྭགས་ཀྲི་ན་ས་རི་ཟེར་མཁན་འདི་བྱང་ཆུབ་སེམས་དཔའ་ཡིན་ཟེར་གི་ཡོད་རེད། གཅིག་ཆེན་པོ་ཅིག་མེད་འགྲོ། ཁོ་རང་ག་རྔོན་པས་བསད་ཐུབ་གི་ཡོད་མ་རེད། ཁོ་ཡོད་པ་ཧ་གོ་ན་རི་དེ་ཚོ་གཅིག་ཡོད་ན་ཨ་ནི་ཤིང་གི་རལ་གྲི་གཅིག་དང་ལྕགས་ཀྱི་རལ་གྲི་གཅིག་ཁྱེར། ཨ་ནི་མི་གི་ཁོར་ཡུག་མཐོང་ས་མི་གི་ལུང་པ་མདའ་ལ་མི་གཉིས་ཀྱིས་རལ་གྲི་གཡུག་རེས་བྱས་འཛིང་དགོས་རེད། ཤིང་གི་རལ་གྲི་ཁྱེར་ནས་འཛིང་དགོས་རེད། མི་གསོད་གི་མ་རེད་བ། ཁོ་གཉིས་ཤི་བོ་ཅིག་འཛིང་ཁ་བྱས་ཁོའི་རིག་ཙང་དེ་ནས་ཁོ་ཤ་ཚ་ནས་བར་མི་གཅིག་ག་ཡོང་ནས་མི་གཉིས་བར་དུ་འཛུལ་ཡོང་གི་རེད། ཁོ་འཛུལ་སླེབས་བྱུང་ན་ལྕགས་ཀྱི་རལ་གྲི་མགོ་ལ་བརྒྱབ་ནས་བསད་གཏོང་བ་རེད། ད་སྒྲུབ་པ་པོ་ལ་རོ་གདན་གསུམ་ཡོད་རེད། རོ་གདན་སྔས་མ་ཡིན་ན་བཟོ་ཡང་བཟོ་གི་ཡོད་རེད། རོ་གདན་བཟོ་ན་ནི་མི་རོ་གཙང་མ་གཅིག་ལ་རྒྱབ་ཁ་གིས་བརྡུངས་ནས་རུས་ཁོག་ཚུད་པ་བཅག་ཨ་ནི་མར་བཙིར། ཤ་སྙོར། རྨ་མ་བཟོ་བ་བྱས། རུས་ཁོག་བཙིར་བཞག་པ་དང་ཤ་སྙིང་གང་ག་ལོ་མར་བཤང་ལམ་ལ་མར་བཏོན། ལྟུང་བ་ཆགས་བཅུག་མཉེད་གོ་ཐལ་བླུགས། ཕར་མཉེད་གོ་ཐལ་མར་བཏོན། ཨ་ནི་སླ་པོ་འདྲ་ཕྱི་ཐལ་ཡར་སྦྱོང་ནས་དེ་ནི་བའི་རོ་བཟོ་ལྟ་ཡོད་དེ་ངས་རྨ་མེད་ངས་བཟོ་བ་དེ་གདན་བཏིང་ནས་དེ་གང་འདུག་གི་ཡོད་རེད། སྒྲུབ་པ་ཚོ་ང་རང་ཚོ་དེ་འདྲ་བཟོ་དགོས་པ་མ་རེད། རོ་གདན་བཟོ་ཐུབ་གི་ཡོད་མ་རེད། ཁ་ཤས་ཀྱིས་རས་འདི་ལ་རོ་མི་པགས་བྲིས་ནས་བཏིང་གི་ཡོད། དེ་འདྲའི་བྱེད་རྒྱུ་ཡོད་མ་རེད། མངོན་ཚན་ཆེན་པོ་བྱེད་རྒྱུ་གྲུབ་ཐོབ་ཡིན་པའི་ཁུལ་རུ་བྱེད་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་རོ་གདན་རི་མོ་ལ་བྲིས་ནས་མངོན་ཆུང་བྱས་དགོས་དང་མ་དགོས་ལྟ་རྒྱུ་རེད། དགག་བྱ་ཡོད་མེད་པའི་འདྲ་ཚད་མ་འདྲ་ཚད་པའི་མི་ཚོ་དང་མ་མཐུན་ཚད་བྱེད་རྒྱུ་ཡོད་མ་རེད། དེ་བྱས། ཨ་ནི་དམ་ཚིག་གི་རྫས་དེ་ལ་རྡོ་རྗེ་དྲིལ་བུ་ནང་མཆོད། ཌ་མ་རུ། བགྲང་ཕྲེང་། ཨ་ད་དེ་བྱས་དེ་དགོས་རེད། རུས་རྒྱན། གང་ག་དངོས་སུ་བཟོ་ཐུབ་ཀྱི་མ་རེད། ཁ་ཊྭཱཾ་ག་སོ་སོའི་དམ་ཚིག་གི་རྫས་སུ་བཅང་ཡག་གི་ནང་མཆོད་བླུགས་ས་སྣོད་ཆས་གཅིག་ཡོད་བྱས། རྡོ་རྗེ་དྲིལ་བུ་ཆ་ཚང་གཅིག་ཡོད་བྱས། རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ་ད་ཨ་ལི་ནང་མཆོད་སྐད་མི་འདུག་བ། རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ། ཅང་ཏེའུ་དངོས་སུ་མ་བྱུང་ན་ཌ་མ་རུ་གིས་འགྲིག་པ་བྱས། ལུས་རྒྱན་ཟེར་ཡ་དེ་རུས་པའི་རྒྱན་དྲུག་བྱུང་ན་ལུས་རུས་པའི་རྒྱན་དང་རིན་པོ་ཆེའི་རྒྱན་ཞི་དྲག་གི་རྒྱན་གཉིས་དགོས་ཀྱི་རེད། ཁ་ཊྭཱཾ་ག་ལུས་རྒྱན་ཁ་ཊྭཱཾ་ག་དང་བཏུང་བའི་སྣོད་ཟེར་ཡ་དེ་ད་ནང་མཆོད་དེ་རེད། རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ་ལུས་རྒྱན་ཁ་ཊྭཱཾ་ག་དང་བཏུང་བའི་སྣོད། བགོ་བའི་གོས་དང་ཟེར་དུས་མི་པགས་དང་། དར་གྱི་གོས་དང་མི་པགས་དང་སྟག་ཤམ་དང་། ཨ་ནི་སྟན་ལ་གདན་དེ་ཡང་གདན་དུ་ཟེར་རེད། བགོ་བའི་གོས་དང་སྟན་ལ་སོགས་པ་གཞན་ཟེར། རྣམ་པ་འདི་བདུན་ཤེས་བྱའི་དངོས་པོའི་སྣ་ཁ་བདུན། And then ད་གང་ག་དངོས་སུ་ཚང་ཐུབ་ཀྱི་མ་རེད། རི་མོ་བྲིས་ནས་ཉར་ཆོག་གི་རེད། འདི་སྟག་ཤམ་བྱས་སྟག་ལྤགས་ཤམ་ཐབས་བྱས། རེད། བགོ་བའི་གོས་རེད་བ། ལ་རེད་ལ། གོས་དེ་ལ་སྟག་ལྤགས་མི་པགས། No, no, no. ལ་འདི་so even if he, དར་གྱི་སྟོད་གཡོགས་དང་ག་ཞ། No, no, no. སྨད་གཡོགས། ད་དེ་ཚོ་ལ་ཚད་རེད་བ། དེ་ཚོ་ད་རེས་བཤད་ལོང་མེད། The exact description of those different objects རྡོ་རྗེ་དྲིལ་བུ་ཚད་བཤད་ནི་ཆེན་པོ་རེད། ང་ཚོ་དྲིལ་བུ་གང་ག་ཚད་ལོང་ཡོད་མ་རེད། ད་དམ་ཚིག་གི་རྫས་དེ་མི་ལ་མི་བསྟེན་བ་རེད། བསྟེན་རྒྱུ་ཡོད་མ་རེད། རང་གི་ཆེད་སྒྲུབ་དམ་ཚིག་གཙང་བ་གི་ཐོག་ནས་སྐྱོན་ཡོད་མ་རེད་དེ། དགོས་པ་མེད་ནི་མ་བསྟེན་ན་ཡག་གི་རེད། དེ་ཚོ་ག་འདྲ་དགོས་རེད་ནི། ད་དེའི་ཚད་འགྲིག་མ་རེད། བུམ་པ་འདྲ་དང་སྒོང་ཟ་ལོ་འདྲ་དང་རྣལ་འབྱོར་དབྱུག་པ་འདྲ་པོ་དང་མང་པོ་ཡོད་རེད། དེ་ཚོ་གི་ཚད་དང་ཆེ་བའི་དོན་བཟོ་ལྟ་འདྲ་པོ་དེ། མཁས་གྲུབ་རིན་པོ་ཆེ་གིས་མཛད་བཞག་པའི་རྣལ་འབྱོར་རོལ་པའི་དགའ་སྟོན་ཟེར་མཁན་དཔེ་ཆ་ཅིག་ཡོད་རེད། དེ་ནང་ལ་གང་ག་གསུངས་ཡོད་རེད། ད་གང་དུ་བསྒོམ་པའི་གནས། གནས་ཀྱི་ཞོར་ལ་ཡོ་བྱད་ ད་བཤད་དེ་འདྲའི་རུ་བྱས་བསྡུས་བསྡུས་ཙི་བྱས་ཡ། So with that, the type of place that we are going to use for the practice, and as well as the objects that we need for the practice. ད་ཇི་ལྟར་བསྒོམ་པའི་ཚུལ་དེ་རེད། The manner of actual practice. ཇི་ལྟར་བསྒོམ་པའི་ཚུལ་དེ་བསྐྱེད་རིམ་སྒོམ་ཚུལ་དང་རྫོགས་རིམ་སྒོམ་ཚུལ་གཉིས་ཡ་ལས་སླ་ཤོས་རེད་ད། So བསྐྱེད་རིམ་དེ་ལ་བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་ཕྲ་མོ། ཕྲ་མོ་ལ་བརྟན་པ་ཐོབ་ན་རྫོགས་རིམ་སྒོམ། འགྲོ་སྟངས་དེ་རེད། བསྐྱེད་རིམ་རགས་པ་ལ་བརྟན་པ་ཡང་ཐོབ་ཡོད་མ་རེད། ང་ཚོ་ཐོབ་གི་མ་རེད་བ། བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་ན་ལྷ་ཡི་སྐུ་དང་གཞལ་ཡས་ཁང་གང་ག་མིག་གིས་ལྟ་བ་ནང་བཞིན་གྱི་དཔེ་གསལ་པོ་ཤར་ནས་བརྟན་པོ་གཅིག་གི་ཞག་པོ་གཅིག་གི་གྲུབ་ཆ་ཆུང་ངུ་རེད། ཆུ་ཚོད་4་རིང་ལ་དཔེ་བྱིང་རྒོད་མེད་པ་མིག་གིས་ལྟ་བ་དང་ཁྱད་པར་མེད་པ་ཅིག་སེམས་ལ་ཤར་ཐུབ་ཀྱི་རེད། ཉིན་ཞག་གཅིག་གི་གྲུབ་ཆ་ཟེར་དུས་ད་ང་ཚོ་ཆུ་ཚོད་24་བྱས་པ་ན་ཆུ་ཚོད་4་རེད། སྤྱིར་བཏང་ཞག་པོ་གཅིག་ལ་ཆུ་ཚོད་60་ཟེར་དགོས་རེད་དེ། ང་ཚོ་འཇིག་རྟེན་ན་ཡོངས་གྲགས་ཀྱི་ཆུ་ཚོད་24་ཤ་སྟག་རེད། སྐྱེ་མཆེད་ཀྱི་ལྷ་ཡོད་རེད་བ། སྐྱེ་མཆེད་ཀྱི་ལྷ་ད་དཔེར་ན་ལུས་དཀྱིལ་འདིའི་དབང་དུ་བྱས་ན་ལུས་དཀྱིལ་མིག་འབྲས་ནང་ལ་ཡོད་བསྡད་པའི་ལྷ་འདྲ་འདྲ་ཆུང་ཆུང་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་ལྷ་ཆུང་ཆུང་དེ་ཚོ་གི་དཔེ་སྤྱན་དཀར་ནག་ཡན་ཆད་དཔེ་གསལ་པོ་མ་འདྲེས་པ་དཔེ་མིག་གིས་ལྟ་བ་ནང་བཞིན་གསལ་པོ་ཤར་ནས་ཡིད་ལ། འོ་དེ་ཆུ་ཚོད་4་བྱུང་གི་ཡོད་ན་བསྐྱེད་རིམ་ཕྲ་མོ་ལ་བརྟན་པ་ཐོབ་པ་རེད། དེ་ནས་རྫོགས་རིམ་སྒོམ་དགོས་རེད། རྫོགས་རིམ་སྒོམ་དུས་ཐོག་མར་རྩ་དབུ་མ་མ་ནེ་འདྲ་གཅིག་ལ་བསྒོམས་ནས། རླུང་དབུ་མ་མ་ཞུགས་ཀྱི་བར་དེ་ལ་བསྐྱེད་རིམ་རེད། རླུང་དབུ་མར་ཞུགས་པའི་མི་ཚད། ཞུགས་ནས་གནས། གནས་པའི་མཐའ་ལ་ཐིམ། ཐིམ་པའི་སྒང་ལ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་པ་ལ་སོགས་པའི་རྟགས་འོད་གསལ་གྱི་བར་དུ་རྟགས་བཅས་ཤར་དགོས་རེད། དེ་ཤར་ནས་གཞི་ནས་ཞུ་བདེ་འདྲེན་དགོས་རེད། བྱང་སེམས་ཞུ་བའི་བདེ་བ་དེ་བསྒོམས་ནས་མཉམ་དུ་ཡོང་མདོག་ཁ་པོ་ཡོད་རེད། བདེ་བ་དེ་ལ་དགའ་བ། མཆོག་དགའ། ལྷན་སྐྱེས་དགའ། ཁྱད་དགའ། ལྷན་སྐྱེས་ཀྱི་དགའ་བ་བཞི་ཡོད་ན་ལྷན་སྐྱེས་ཀྱི་བདེ་བ་དེ་དང་སྟོང་ཉིད་གཉིས་མཉམ་པར་སྦྱར་བའི་བདེ་སྟོང་གི་འོད་གསལ་སྐབས་སུ་བདེ་སྟོང་བསྐྱང་དགོས་རེད། ད་བདེ་སྟོང་དེ་ནི་ཡང་ཐུན་མཚམས་མ་ཚོགས་གྲོལ་གྲོལ་བྱས་ཐུན་གྲོལ་རན་སོང་ན། འོད་གསལ་བདེ་སྟོང་གི་ཡེ་ཤེས་དེ་ཡིན་བཟུང་ན་ལྷ་སྐུ་ལ་ལྡང་དགོས་རེད། And ལྷ་མིན་སུས་མཐོང་གི་མ་རེད། རང་གི་ཡིད་ངོ་ལ་ལྡང་དགོས་རེད། ད་རང་གི་ཡིད་ངོ་ལ་ལྷ་སྐུར་ལྡང་དགོས་རེད། ད་རང་གི་ཡིད་ངོ་ལ་ལྷ་སྐུ་ལྡང་ཡ་དེ། བསྒོམས་པའི་སྟོབས་ཀྱིས་བྱང་སེམས་དབུ་མ་ནང་ནས་མར་ཞུ་བའི་ཞུ་བའི་བདེ་བ་བྱེད་པ་དང་། བྱང་སེམས་ཞུ་བའི་བདེ་བ་དེ་གའི་སྟོང་པ་ཉིད་ལ་བདེ་བ་དེ་གའི་བདེ་སྟོང་གི་གཟུང་རྣམ་དེ་ལྷ་ལ་ཤར་ཐུབ་སོང་ན་རྫོགས་རིམ་གྱི་རྟོགས་པ་ཐོག་མར་སྐྱེ་བ་རེད། ད་རྫོགས་རིམ་ཁོ་རང་སྒོམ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 ་བྱས་ནས་ཞུ་དེ་རྩ་དབུ་མ་གི་རྩ་མདུད་དེ་གྲོལ་སྟངས་ཡར་རུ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 ་ཕྱིན། རྩ་དབུ་མ་པའི་ཡང་རུ་ཡང་རུ་ཕྱིན། རྩ་མདུད་རྫོགས་པར་གྲོལ་ནས། ཨ་ནི། ལུས་དབེན་ངག་དབེན་སེམས་དབེན་གསུམ་བྱས། སེམས་དབེན་གྱི་མཐར་ཐུག་ཤི་འགྲོ་བ་དང་ཁྱད་པར་མེད་པའི་རླུང་གཅིག་ཀྱང་མ་ལུས་པ་དེ་ནི་སྙིང་ག་ལ་འདུ་ཐུབ་སོང་ན། སེམས་དབེན་མཐར་ཐུག་རེད། སྟོང་ཉིད་མངོན་སུམ་རྟོགས་ཡོད་མ་རེད་དེ། ཞུ་དུས་སྟོང་ཉིད་རྟོགས་པའི་སེམས་དབེན་མཐར་ཐུག་གི། ཨ་ནི། སྒྱུ་ལུས་ཐོབ་ཡོང་གི་རེད། སྒྱུ་ལུས་ལ་ལྡང་ཡོང་དུས་རིམ་པ་གསུམ་པ་སྒྱུ་མའི་མ་དག་པའི་སྒྱུ་ལུས་ཐོབ་ཡོང་གི་རེད། And the actually མགོ་དེ་གར་སོང་སོང་། མགོ་དེ་བརྗེད་སོང་། དེ་མགོ་དེ་གར་སོང་སོང་། ལུས་དབེན། དེ་ཞུ་བདེ་སྟོང་ཉིད་རྟོགས་པའི་བློའི་གཟུང་རྣམ་ལྷར་ཤར་བ་དེ་རྫོགས་རིམ་རྟོགས་པ་སྐྱེ་བའི་ཚད་རེད་བ། འོ་དེ་དུས་ལུས་དབེན་རེད། ད་དེ་ནས་ངག་དབེན་རེད། དེ་ནས་སེམས་དབེན་རེད། སེམས་དབེན་མཐར་ཐུག་དེ་ནས་རིམ་པ་གསུམ་པ་སྒྱུ་ལུས་རེད། Of the part. ད་རིམ་པ་གསུམ་པ་སྒྱུ་ལུས་ཐོབ་ཚར་ནས་སྒོམ་དགོས་རེད། བསྒོམས་ནས་སྒྱུ་ལུས་དེ་ཡང་བསྡུ་རིམ་བྱས་ནས་ཕར་འོད་གསལ་དུ་བསྡུ་གི་བསྡུ་གི་སྒོམ་སྒོམ་སྒོམ་བྱས་ནས་བསྒོམས་པའི་རྐྱེན་གྱིས་སྒྱུ་ལུས་དེ་མལ་ལེ་རེད་དགོས་རེད། རྒྱུན་ཆད་དགོས་རེད། སྒྱུ་ལུས་དེ་རང་གི་ལུས་ཀྱི་ཕྱི་ལོགས་དེ་ཡོད་རེད་བ། ཕྱི་ལོགས་དེ་དགོས་རེད། རིམ་པ་གསུམ་པའི་སྒྱུ་ལུས་དེ་ཕྱི་ལོགས་ཡོད་པའི་མི་གང་ཡིན་ན་འགྲོ་ཐུབ་མཁན་ཅིག་ཡོད་རེད། རྨི་ལམ་ནང་བཞིན་ཅིག And that illusory body of oneself is outside oneself. དེ་རྒྱུན་ཆད་མལ་ལེ་རེད་སོང་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་བ་རེད། And as soon as འདི་ཡོད་པ། འོད་གསལ་ཡོད་པ། འོད་གསལ་གྱི་སྟོང་ཉིད་མངོན་སུམ་དུ་རྟོགས་གི་མ་རེད། སྒྱུ་ལུས་དེ་རྒྱུན་ཆད་འགྲོ་སོང་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་བ་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཉོན་སྒྲིབ་ཀྱི་དངོས་གཉེན། འཕགས་ལམ་རེད་འདི། ཉོན་སྒྲིབ་ཀྱི་དངོས་གཉེན་བྱས། རྣམ་གྲོལ་ལམ་གྱི་སྐབས་སུ་ཉོན་སྒྲིབ་སྤངས་ནས་དགྲ་བཅོམ་པ་ཐོབ་འགྲོ་རེད། ད་ཉོན་སྒྲིབ་སྤངས་པའི་ལམ་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་རིམ་པ་བཞི་པ་དོན་གྱི་འོད་གསལ་ཟེར་མཁན་དེ་ཐོབ་ཡོང་བ་རེད། Clear line. ད་གིན་རིམ་པ་གསུམ་པའི་སྐབས་སུ་དཔེའི་འོད་གསལ། སྟོང་ཉིད་མངོན་སུམ་དུ་མ་རྟོགས་ཙང་འོད་གསལ་དེ་ལ་དཔེའི་འོད་གསལ། ད་རིམ་པ་བཞི་པའི་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ་དོན་གྱི་འོད་གསལ། ད་དོན་གྱི་འོད་གསལ་དེའི་ངང་ནས་ཡང་ཐུན་ལ་མ་སོང་ནས་གྲོལ་ཡོང་དུས་སྒྱུ་ལུས་ལ་ཡར་ལྡང་དགོས་རེད། སྒྱུ་ལུས་དེ་མཚན་དཔེས་སྤྲས་པའི་སྐུ་རེད། རྒྱུན་ཆད་ཡ་ཡོད་མ་རེད། སྒྱུ་ལུས་དེ་དང་བདེ་སྟོང་གི་ཡེ་ཤེས་གཉིས་པོ་དེ་ངོ་བོ་གཅིག་ལ་སོང་ན་རིམ་པ་ལྔ་པ་ཟུང་འཇུག་རེད། ད་རིམ་པ་ལྔ་པ་ཟུང་འཇུག་གི་ཡང་ཅིག་དཔའ་བར་འགྲོ་བའི་ཏིང་ངེ་འཛིན་ལ་སོགས་པ་བསྒོམས་ནས་ཤེས་སྒྲིབ་དེ་སྤོང་ཚར་སོང་ན། ཤེས་སྒྲིབ་ཀྱི་དངོས་གཉེན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རེད། དཔའ་བར་འགྲོ་བའི་ཏིང་ངེ་འཛིན་ལ་སོགས་པ་མང་པོ་བསྒོམས། ཨ་ནི་ཤེས་སྒྲིབ་དངོས་གཉེན་དེ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་གི་རེད། དེ་སློབ་པ་མཐའ་ཡས་དོན་གཅིག་པའི་ཟེར་རེད། སློབ་མཐའ་རེད། ད་གཉིས་པ་རྣམ་གྲོལ་ལམ་དེ་བྱེད་དུས་སངས་རྒྱས་འགྲོ་བ་རེད། མི་སློབ་པའི་ཟུང་འཇུག་རེད། ད་དེ་ཚོ་ཚེ་འདི་ལ་ཐོབ་པ་ཁག་པོ་ད་རེད་པ། དེ་ཡིན་ནའི་ཤེས་དགོས་རེད། ཤེས་པ་མི་ལེགས་པ་ཅིག་ཤེས་པའི་དཔའ་ཚོད་ཀྱིས་དེ་འདྲ་ཅིག་བྱུང་ན་ཅིག་ཐོབ་པ་བྱེད་དགོས། ངེས་པར་དུ་ལྟོས་ཨ་ལྟོས་ཤིག་དེ་ཐོབ་པ་བྱེད་དགོས་བསམ་པའི་ཡིད་སྨོན་སྐྱེ་དགོས་རེད། དེ་ལ་ཕན་ཡོན་ཆེན་པོ་ཡོད་པ་རེད། སངས་མགྱོགས་པོ་རྒྱས་ཡག་གི་ཐབས་རེད། རིམ་པ་གསུམ་པའི་སྒྱུ་ལུས་ཐོབ་པ་ཡིན་ན་ཚེ་དེ་ལ་སངས་རྒྱས་དགོས་རེད། མ་རྒྱས་བསྡད་ས་ཡོད་མ་རེད། འོ་ད་ཟིན་བྲིས་ཟབ་ལམ་རིམ་པ་ལྔ་པོ་དེ་འདུག་སེ་བཤད་འོང་ཡ། དེ་ལ་བསྐྱེད་རིམ་རིམ་པ་གཡུག་བཞག་བསྐྱེད་རིམ་རིམ་པ་དང་པོ་གཅིག་གི་ནི་བསྐྱེད་རིམ་བྱས། ད་ལུས་དབེན་ངག་དབེན་སེམས་དབེན་གསུམ་ཚུར་གཅིག་ལ་བསྡུས་ནས་སེམས་མེད་ཀྱི་རིམ་པ་བྱས། ཨ་ནི། སྒྱུ་ལུས་བྱས། འོད་གསལ་བྱས། ཟུང་འཇུག་བྱས་འོང་དུས་ཟབ་ལམ་རིམ་པ་ལྔ་ཡི་ནང་ལ་པའི་བསྐྱེད་རྫོགས་གཉིས་ཆ་བསྡུ་བཞག་པ་རེད། རྫོགས་རིམ་གཅིག་པོ་བྱེད་ཀྱི་ཡིན་ན་ལུས་དབེན་ངག་དབེན་སེམས་དབེན། སེམས་དབེན། སྒྱུ་ལུས་ཟུང་འཇུག་འདི་རེད་པ། སྒྱུ་ལུས་འོད་གསལ་ཟུང་འཇུག་བྱས་ན་འདི་རྫོགས་རིམ་རིམ་པ་དྲུག་རེད། དེ་མ་བསྡུ་ན་ནི་ལུས་དབེན་སེམས་མེད་ཀྱི་རིམ་པ། སྒྱུ་ལུས་འོད་གསལ་ཟུང་འཇུག་བྱས་ན་རྫོགས་རིམ་རིམ་པ་ལྔ་རེད། ད་རིམ་པ་དང་པོ་གསུམ་གཅིག་ཏུ་བསྡུ་བཞག་ན་རྫོགས་རིམ་རིམ་པ་བཞི་རེད། ད་དབྱེ་བསྡུ་བྱས་པ་མ་གཏོགས་འགྲོ་སྟངས་གཅིག་རེད། ཁོ་ལ་ས་མཚམས་གཅོད་སྟངས་མི་འདྲ། གྲངས་ཀ་མང་ཉུང་བཤད་བསྡད་པ་རེད། ད་དེ་ལ་དུས་འཁོར་གྱི་ནི་བཤད་པའི་སྦྱོར་བ་ཡན་ལག་དྲུག་ཡོད་རེད། སོ་སོར་སྡུད་པ་དང་བསམ་གཏན་དང་སྲོག་རྩོལ་དང་འཛིན་པ་དང་ཏིང་ངེ་འཛིན་དང་རྗེས་དྲན་ཟེར་དྲུག་ཡོད་རེད། དྲུག་པོ་དེ་ཚོ་ཟབ་ལམ་རིམ་པ་ལྔ་ལ་ཚང་བསྡད་ཡོད་རེད། ད་སྤྱིར་བཏང་ནས་འགྲོ་སྟངས་འདུག་སེ་རེད། ད་ང་ཚོ་ད་ལྟ་བཤད་ནས་སྐད་ཆ་ལས་ས་དེ་གདན་བཏིང་ཚར་ཙམ་ཅིག་རེད། ད་གདན་སྒང་ལ་ཡར་བསྡད་ནས་ལུས་ས་མོ་ཉན། དུས་ཚོད་ཟིན་འདུག་སྐར་མ་5་ཟིན་མི་འདུག་ངས་དེ། དང་པོ་ལ་གྲུབ་པ་རེད། ལགས་རེད། ལགས་རེད། དང་པོ་ལ། ཟིན་འདུག་ཟིན་མི་འདུག་སྐར་མ་5་འདུག་ད་དམ་ཚིག་གི་རྫས་དེ་གསང་བ་བྱེད་དགོས་ཡ་དེ་ལ། དམ་ཚིག་གི་རྫས་མི་ཡི་སྣོད་མིན་གྱིས་འཐུང་ན། དབང་མ་ཐོབ་པ་དེ་འདྲ་གིས་འཐུང་སོང་ན་སྣོད་མིན་གསང་སྒྲོག་བསྟན་པ་ཡིན་ན་སྣོད་མིན་གསང་སྒྲོག་རེད། སྣོད་མིན་གསང་སྒྲོག་གི་ཉེས་པ་སྦོམ་པོ་རེད། བསྐྱེད་རྫོགས་ཀྱི་གསང་བ་དེ་ཚོ་ཁ་ནས་བཤད་ནས་དབང་མ་ཐོབ་པ་དང་། དབང་ཐོབ་ནས་ད་གསང་སྔགས་ལ་དད་པ་ལོག་འགྲོ་མཁན་ལ་བཤད་ཆོག་གི་མ་རེད། བཤད་ན་ནི་སྣོད་དེ་རེད། སྣོད་མིན་གསང་སྒྲོག་གི་རྩ་ལྟུང་རེད། རྩ་ལྟུང་བདུན་པ། ད་དམ་ཚིག་གི་རྫས་ཤོག་གུ་ལ་བྲིས་བཞག་པ་དེ་ཡོད་ན། ཤོག་གུ་དེ་འདི་ལ་རབ་གནས་འདྲ་བྱས་བྱེད་དགོས་ནས་བྱས་བློ་བདེ་ཡག་གི་ཆེད་རེད། དེ་དངོས་ཡིན་བསམ་པ་བྱས་ནས་སོ་སོའི་གཏོར་སྒམ་འདྲ་བོ་བྱས་པ་བཅུག་ནས་མཆོད་བཤམས་ནང་དུ་མིས་མ་མཐོང་བ་བཅུག་ན་ཡག་པོ་ཡོད་རེད། བགྲང་ཕྲེང་དེ་སོ་སོའི་བཟླས་པ་བྱས་མཚམས་བསྡད་དུས་འདོན་ཡག་ཕྲེང་བ་དེ་ཤོག་གུ་ཅིག་ནང་བཅུག་རས་ཁུག་ཅིག་ནང་ལ། མི་ལ་མ་བསྟན་པ་དགོས་པ་རེད། རྡོ་རྗེ་དྲིལ་བུ་དེ་དངོས་སུ་བྱུང་ན་དངོས་ཀྱི་རི་མོ་བྲིས་པ་ཙམ་གྱིས་མི་འགྲིག་པ་ངོ་མ་ཅིག་དགོས་པ་རེད། ནང་མཆོད་རི་མོ་བྲིས་པ་མ་ཡིན་པའི་དངོས་སུ་སྒྲུབ་གཞི་ཅིག་དགོས་པ་རེད། སྒྲུབ་ཡག་གི་ཡོད་ཀྱི། ཨ་ནི་བསྒྲིགས་པའི་སྐོར་དེ་ནང་མཆོད་དེ་ཐོར་བདེ་བའི་ཆེད་དུ་གཡོན་གྱི་འཁྲིས་དེ་བཞག་པ་རེད། ལག་པ་གཡོན་ལ་བཞག་ཐོར་བདེ་བའི་ཆེད་རེད། གཞན་རྒྱུ་མཚན་ཡོད་མ་རེད། དེ་འཁྲིས་ལ་བགྲང་ཕྲེང་བཞག་པ་རེད། ཕྲེང་བ་དེ་དུས་རྒྱུན་ཚོགས་གྲོལ་འགྲོ་ནས་པ་རུ་ལ་བཞག་དུས་ལྟེབ་རྩེག་བརྒྱབ་ནས་མདུན་འཛིན་དེ་ཕར་བསྟན་འདུག་སེ་བཞག་པ་རེད། དེའི་འཁྲིས་ལ་རྡོ་རྗེ་བཞག་པ་རེད། རྡོ་རྗེ་དེ་ལ་མགོ་མཇུག་མ་ནོར་ཡག་གི་རྟགས་ཅིག་དགོས་པ་རེད། བྱིན་རླབས་བྱེད་དུས་རྡོ་རྗེ་ནི་ཐབས་དང་ཟེར་འདུག་སེ་བྱེད་དུས་ཡག་གི་རྩེ་དེ་ལ་ཅིག་སྟེ། སྐུད་པ་འདྲ་ཅིག་བཏགས་ནས། ཅིག་ཆབ་ཆོབ་རུ་ཅིག་བཏགས་ནས་ཁ་ཤས་ཀྱིས་བྱུ་རུ་འདྲ་པོ་དེ་འདྲ་བཏགས་བཞག་ཡོད་དོ། འོ་དེ་བཏགས་ནས་རྩེ་མགོ་མཇུག་མ་ནོར་ཡག་གི་ཐབས་རེད། འོ་དེ་རྡོ་རྗེ་རྩེ་དེ་ཕར་བསྟན་ནས་བཞག་དགོས་རེད། དྲིལ་བུ་གི་ཞལ་རས་དེ་ཚུར་བསྟན་ནས་བཞག་དགོས་རེད། དྲིལ་བུ་སྒང་ལ་རི་མོ་དེ་ཚོ་ལ་བཤད་པ་ཡོད་རེད་དེ། དེང་སང་བཟོས་བཞག་པ་ཚོ་ལ་ཕལ་ཆེར་སྤྱན་དེ་ཡག་པོ་ཅིག་ཁོ་ཚོས་ངོ་མ་ཤེས་ཡིན་མི་འདྲ། ཅིག་ཁྱད་མཚར་པོ་ཅིག་འདུག་སྤྱན་རང་འདྲ་གི་མི་འདུག་སྤྱན་མ་མཱ་མ་ཀཱི་གོས་དཀར་མོ་དམ་ཚིག་སྒྲོལ་མ་བཞི་ལ་ཡ་ས་བོན་པའི་ཕྱག་མཚན་བྲིས་པ་ཡིན་པ་ལ་སྤྱན་མའི་ཕྱག་མཚན་འཁོར་ལོ་མ་བྲིས་པ་བྱས་ནས་སྤྱན་བྲིས་དགོས་གསུངས་ཡོད་རེད། གསང་འདུས་ཀྱི་དཀྱིལ་འཁོར་ནང་ལ་རི་མོ་བྲིས་དུས་རྡུལ་ཚོན་ཡིན་ནའི་འདྲ་རས་བྲིས་ཡིན་ནའི་འདྲ་ཚོན་དེ་བཞག་ལོ། སྤྱན་མ་ཟེར་ཡ་དེ་ལ་སྤྱན་མིག་བླུག་དགོས་རེད། འཁོར་ལོ་བླུག་རྒྱུ་ཡོད་མ་རེད། ད་སྒང་གི་པདྨ་འདབ་བརྒྱད་ནང་ལ་ཡི་གེ་བརྒྱད་ཡོད་རེད། ཡི་གེ་བརྒྱད། ག་བ་ལ། དྲིལ་བུའི་སྒང་གི། ད་ལྟའི་དེ་སྒྲ་བཤད་ནང་གི་དེ་རེད་བ། ཧཱུྃ་དང་ལམ་དང་འཁོར་ལོ་དང་། ཤེས་རབ་མ་ཡི་སྡོམ་པ་སྤྲས། དྲིལ་བུ་ཁོག་པ་ནང་ལོགས་ལ་ཨོཾ་ཨཱཿཧཱུྃ་ཡོད་རེད་དེ་ཧཱུྃ་ཅིག་བྱུང་ན་འགྲིག་པ་རེད། དྲིལ་བུ་ཁོག་པ་ནང་གི་ཧཱུྃ་དེ་བྱས། འདིའི་འཁོར་ལོ་བྱས། འདིའི་ལམ་བྱས། འདིའི་དྲིལ་བུའི་ཞལ་རས་བྱས་འདུག་ཁེལ་བ་རེད། དེང་སང་གློག་བརྙན་ཚོ་གི་དྲིལ་བུ་ནང་ལོགས་ལ་ཆོས་འབྱུང་ཉིས་བརྩེགས་བླུགས་ཤོག་གི་ཁོག་པ་ནང་ལོགས་དེ། ཆོས་འབྱུང་གཅིག་རེད། ཉིས་བརྩེགས་མ་རེད། ད་དྲིལ་བུའི་གཞུག་གུ་དེ་འདྲ་མ་རུ་བཞག་དགོས་རེད། ད་དེ་ནས་འབྲུ་ཡོད་ན་འབྲུ་ཡར་གཏོར་ཡག་དེ་བྱ། ལག་པ་གཡས་པ་གིས་ལེན་བདེ་བའི་ཆེད་རེད། འདྲ་བར་གཏོར། Then comes རྡོ་རྗེ་ལག་པ་གཡས་པ་གིས་ལེན། དྲིལ་བུ་གཡོན་མས་དཀྲོག་གི་རེད། དེ་བཞག་དུས་ཡང་དྲིལ་བུ་གཡོན་ངོས་དེ་བཞག་འདུག་སེ་བཞག་དགོས་རེད། དེ་དགོས་ཡག་ག་རེ་ཟེར་ན་དྲིལ་བུ་ནི་ཐབས་རྡོ་རྗེ་ཤེས་རབ་ཟེར་དང་དྲིལ་བུ་གི་མཚོན་དོན་དེ་ལ་ཤེས་རབ་དང་རྡོ་རྗེ་གི་མཚོན་དོན་ཐབས་རེད། ཤེས་རབ་དེ་ག་རེ་ཡོད་རེད་ཟེར་ན་ཤེས་རབ་དེ་མགོ་བཤེས་གཉེན་བསྟེན་ཚུལ་ནས་ཐོག་མར་དགེ་རྒན་གྱིས་ཀ་ཁ་བསླབ་དུས་ནས་ཡིན་མཚོན་པའི་རང་གི་ཤེས་རབ། ཨ་ནི་དྲག་རུ་དྲག་རུ་དྲག་རུ་ས་བཅུ་ལམ་ལྔ་རིམ་པ་བགྲོད་ནས་སངས་མ་རྒྱས་ཀྱི་བར་གྱི་ཤེས་རབ་ཀྱི་ཆ་གང་ཡིན་པ་དེ་དྲིལ་བུ་གིས་མཚོན་པ་རེད། བཤེས་གཉེན་བསྟེན་ཚུལ་དང་སངས་མ་རྒྱས་བར་གྱི་ཐབས་ཀྱི་ཆ་གང་ཡིན་པ་དེ་ནི་རྡོ་རྗེ་གིས་མཚོན་པ་རེད། རང་གི་ལུས་གཡོན་མ་ཤེས་རབ་གཡས་པ་ཐབས་རེད། ད་གཡས་གཡོན་ཐབས་ཤེས་ཡིན་ཡག་དེ་གཡོན་པའི་ཀུན་སྤྱོད་རྩ་ལ་བཤད་རྒྱུ་རག་གི་ཡོད་རེད། ཅིག་བྱས་ན་བཤད་རྒྱུ་རག་མི་ཡོང་། ད་དེ་པ་མ་ད་ཆོད་གི་མི་འདུག་པ་རུ་ཇི་བཞག་ཡོང་དགོས་འདུག་ལོ། འདི་རྒྱུ་མ་གཡོན་པའི་ཀུན་སྤྱོད་སྐད་ཆ་བཤད་བྱུང་འདི་པ་བཤད་ཐུབ་གི་རེད་དེ། གཞན་དཔེ་ཆ་ཐ་མ་ལས་ཐོག་ཏུ་བཤད་ཐུབ་གི་མི་འདུག་པ་རུ་ཅི་ལ་བཞག་རྒྱུ་ཁེལ་གི་དུས་ཚོད་རྫོགས་འགྲོ་གི་འདུག་གཡས་ཐབས་གཡོན་ཤེས་རབ། ཉིན་མོ་ཐབས་མཚན་མོ་ཤེས་རབ། དེ་འདྲའི་རེ་བ་སྤྱི་བཏང་འགྲོ་སྟངས་བྱས་ན་གཡས་པ་ཐབས་ཀྱི་ངོས་ལ་ཤེས་རབ་མཚོན་བྱེད་དྲིལ་བུ་དེ་བཞག་བཞག་དུས་ཐབས་ཤེས་ཟུང་འབྲེལ་གཅིག་རེད། གཡོན་པ་ཤེས་རབ་ངོས་ལ་རྡོ་རྗེ་ཐབས་དེ་བཞག་བཞག་ཨང་ཐབས་ཤེས་ཟུང་འབྲེལ་རེད། ཡ་ད་དེ་ག་ཚོད་འགྲིག་ག་མེད་འདི་བལྟས་ཚེ་ཟིན་ཨོ་ད་ཟིན་ཡོད་ཤག་ཡ་ད་ད་རེད་ཤག་མི་ཚོ་སྐད་རྒྱག་ཚར་སོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་སྐྱོ་ཞིང་མི་ལྡོག་དྲི་མ་རི་རབ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག།